ཨོ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ཡང་དྲི་བ་དེ་མུ་མཐུད་དེ་ད་དྲི་བ་དེ་མང་པོ་ཞེ་པོ་འདྲ་ཅིག་ཆགས་བསྡད་དུས། ངས་ཏོག་ཙམ་ཁ་གསལ་གསལ་འདྲ་བོ་བྱས། དོན་བསྡུས་བསྡུས་འདྲ་བོ་བྱས། དེ་འདྲའི་འདྲ་བོ་ཅིག་གང་ཐུབ་ཅི་ཐུབ་བྱས་པའི་སྐད་ཆ་འདྲ་བོ་ཅིག་ཡིན། དྲི་བ་དེ་མང་ཚར་དུས་ཡང་ཁོ་ལན་དེ་ལ་ཡང་དེ་ལ་ལྟོས་པའི་ཏོག་ཙམ་མང་པོ་རེ་ཅིག་ཡོང་གི་འདུག་བ། ཨོ་ད་ད་མཚམས་ཀྱི་དྲི་བ་དེ་ལ་བེར་གྱི་རྒྱལ་པོ་དེ་ལ་རྒྱལ་ཐོ་ག་ཚོད་བརྩི་རྒྱུ་ཡོད་རེད་ཟེར་ཡ་ཅིག་གསུངས་ཤག་དྲི་བ་དེ་འདྲ་ཅིག་འདུག་ད་འདི། ཅེས་ཀརྨ་པ་གི་དཔེར་ན་རྣམ་ཐར་ཁ་ཤས། དེ་ནས་མཚུར་ཕུ་དགོན་པའི་གི་ལོ་རྒྱུས། དེ་བཞིན་དུ་གི་ལྷ་ཐོ་རྒྱལ་རབས་དང་ད་འབྲེལ་ཡོད་ཀྱི་ཅིག་མང་པོ་ཅིག་དེ་བཞིན་དུ་ཏི་ཤྲི་རས་པ་གི་རྣམ་ཐར། དེ་ཚོ་གི་སྔོན་མའི་གི་ཡི་གེ་རྙིང་པ་མང་པོ་ཅིག་ནང་ནས་ད་འདི་དང་འབྲེལ་ཡོད་ཀྱི་མཐོང་བསྡད་ཡག་གི་མི་དེ་ལ། དེ་ནས་ད་ལྟ་ཀརྨ་གྲྭ་ཚང་གི་ལོ་རྒྱུས་དེ་དང་སྒོ་ཐོག་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལོགས་ལ་དུང་རིགས་བེ་རི་གཡུང་དྲུང་རྒྱལ་སམ་ཡང་ན་བེ་རི་གཡུང་དྲུང་སྟོབས་རྒྱལ་ཟེར་ཡ་ཅིག་ཐོན་གི་རེད། དེ་དུས་སྔ་ཤོས་ཀྱི་གྲས་ཅིག་རེད། དེ་མཚམས་དེ་ལ་བེ་རི་སེང་གེ་མི་ལོག་ཟེར་ཡ་ཅིག་ཐོན་གི་རེད། དེ་གཉིས་ཏོག་ཙམ་སྔ་སེ་ཡོད་ན་མ་གཏོགས་གི་ལོ་50་འདྲ་བོ་དེ་འདྲའི་ཅིག་མ་གཏོགས་ཧེ་བག་མི་འདུག་བ་བསམ་བསམ་ཅིག་ཡོད་རེད། དེ་ནས་བེ་རི་རྩ་འབུམ་རྒྱལ་ཟེར་ཡ་ཅིག་གཏོང་རེད། དེ་མཚམས་བེ་རི་ཆོས་འབུམ་ཟེར་ཡ་ཅིག་གཏོང་རེད། ད་དེ་གཉིས་ཡང་སྔ་སེ་ཁོ་རང་ཕལ་ཆེར་དེ་འདྲའི་ཅིག་བེ་རི་ཆོས་འབུམ་དང་བེ་རི་ཨ་སྨན་དེ་འདྲ་བོ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཐོན་གི་རེད། ག་རེ་ཟེར་བེ་རི་ཆོས་འབུམ་དང་ཨ་སྨན་གཉིས་དེ་ཆོས་འབུམ་རྒྱལ་དེ་ཨ་སྨན་གྱི་གོང་དུ་བ་འདྲ་ཅིག་མིན་འགྲོ་བསམ་བསམ་ཅིག་དེ་ནས་ཨ་སྨན་རྒྱལ་དོན་ཡོད་རྒྱལ། སྲས་སྟོབས་རྒྱལ་བེ་སྲས་དོན་གྲུབ་ནོར་བུ་དེ་ཚོ་བརྩིས་པ་ཡིན་ན། དེ་ནས་གཡུང་དྲུང་སྟོབས་རྒྱལ་དང་གཅིག་བེ་རི་སེང་གེ་མི་ལོག་དང་གཉིས། དེ་ནས་རྩ་འབུམ་རྒྱལ་དང་གསུམ། ཆོས་འབུམ་རྒྱལ་དང་བཞི། ཨ་སྨན་རྒྱལ་དང་ལྔ། དོན་ཡོད་རྒྱལ་དང་དྲུག་སྟོབས་རྒྱལ་དང་བདུན་ཟེར་ཡ་ཅིག་ད་རྒྱལ་རབས་དེ་ཕར་དེ་འདྲའི་འདྲ་ཅིག་བརྩིས་ན། བདུན་གྱི་ཚུལ་འདྲ་བོ་ཅིག་ཐོན་གི་རེད། འདི་ལྟར་ལོ་རྒྱུས་མང་པོ་ཅིག་གོང་སྦྲེལ་ཡོང་དུས་དེ་འདྲའི་ཅིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཀི། འདི་ཚོ་ཚོ་གོང་སྦྲེལ་ནས་གཅིག་གི་དཔེ་ནས་སྤུ་གུ་འདི་འདི་གི་སྲས་འདི་སྲས་བཟུང་བ་དེ་འདྲའི་ཟེར་ནས་གལ་ཤེས་ཐུབ་གི་མ་རེད་ད་རྡོག་རྡོག་ཆོག་ཆོག་ཅིག་གི་ད་བེ་རི་དཔུང་འཇུག་དེ་གི་ནང་ལོགས་ལ་མི་གྲངས་དེ་སྲིད་ཅིག་ཐོན་གི་ཡོད་པ་དེ་ད། རྒྱལ་པོ་དང་འབྲེལ་ཡོད་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཀློག་ནས་དེ་གི་བྱེད་ཀྱི་ཡིན་ན་ད་མི་དེ་ཚོ་ཐོན་གི་རེད། མི་དེ་ཚོ་ད་བེ་རི་དོན་ཡོད་རྒྱལ་དང་ཅིག་ཏོག་ཙམ་འབྲེལ་བ་ཡོད་འཇོག་དང་ཡང་ན་ཅིག་དེའི་ཨ་མྱེས་གོང་མ་འདྲ་བོ་ཅིག་མིན་འགྲོ་བསམ་བསམ་དང་ཁ་ཤས་ཀྱི་གཡུང་དྲུང་སྟོབས་རྒྱལ་དེ་ནི་ད་བེ་རི་དོན་ཡོད་རྒྱལ་གྱི་མེས་པོ་གོང་མ་ཅིག་ཡིན་ས་དེ་ད་ལྟ་སྒོ་ཐོག་ཉི་མ་བསྟན་འཛིན་རྣམ་ཐར་འདི་གི་ནང་ནས་ཤེས་ཡོད་རེད། དེ་རྩ་འབུམ་དང་ཆོས་འབུམ་འདི་ཚོ་ཅིག་བེ་རི་གི་རྒྱལ་པོ་ཡིན་ས་རེད། དེ་འདྲའི་ཡང་ལོ་རྒྱུས་ལྷ་ཐོ་གི་རྒྱལ་རབས་འདི་གི་དང་ད་རུང་ཅིག་ག་རེ་དེ་འདྲའི་ནང་བལྟས་སོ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 ་འདྲ་ཅིག་དོན་རིགས། འདི་ཚོ་རེ་རེ་བཞིན་དུ་ལུང་དང་ལོ་རྒྱུས་གཏན་ཚིགས་ཀྱི་ཐོག་ནས་སྒྲུབ་ཐུབ་ཡ་དེ་འདྲའི་གལ་ཡོད་མ་རེད། ད་ཅིག་གང་ལ་གང་འཚམ་གྱི་རེད་དུས་དེ་ནས་ཧམ་པ་ཕོ་ཚོད་འདྲ་ཅིག་བྱས་འདི་ཚང་འདི་ཡིན་ཟེར་ཡ་འདྲ་ཅིག་བཞག་བཞག་ན་མ་གཏོགས་གི། ལུང་དང་ལོ་རྒྱུས་ཀྱི་དེ་ནས་མར་ཁུངས་འདེད་བྱས་ནས་གོ་རིམ་འདྲེན་ཐུབ་ཡ་དེ་འདྲའི་དཀའ་ལས་ཁག་པོ་ཡོད་རེད། དེ་ནས་བེ་རི་རྒྱལ་པོ་གི་རྒྱལ་གཞིས་ཀྱི་ལྷ་རོ་དེ་ག་བ་ཡོད་རེད་ཟེར་ཡ་ཅིག་དྲི་བསྡད་ཀྱི་འདུག་ད་དེ་ངས་དེ་ཉིད་གོང་དུ་ཏོག་ཙམ་ཞུས་བཞག་པའི་བཟོ་འདྲ་ཅིག་རེད། སོག་པོ་ཇིང་གིར་ཧན་དང་ཚུར་སྦྲགས་ནས་འབྲོག་པའི་གི་རྒྱལ་པོ་ཡིན་ཚར་དུས་རྒྱལ་གཞིས་ཀྱི་རྫོང་འདི་རེད་ཟེར་ཡ་གི་བཟོ་འདྲ་བོ་ཅིག་ཕོ་བྲང་ཆེན་པོ། དེ་ནས་དེ་འདྲའི་གི་སྟོན་ཡ་ཡོད་མ་རེད། དེ་ཁོ་རང་འབྲོག་པའི་རྒྱལ་པོ་ཡིན་ཚར་དུས་འབྲོག་པའི་གི་རྒྱལ་པོ་དེ་གི་དེ་འདྲའི་གི་ཁྱད་ཆོས་དེ་ཡོད་མ་རེད། རྫོང་འདྲ་བོ་དང་མཁར་འདྲ་ཆེན་པོ་དེ་འདྲ་ཡོད་མ་རེད། དཔེར་ན་འཛམ་གླིང་གི་ཐོག་ལ་མིང་དུ་གྲགས་པའི་གི་ཇིང་གིར་ཧན་ཟེར་ཡ་དེ་ལ་ཡང་ཨ་ནི་ད་ལྟ་མཁར་ཤུལ་འདྲ་དེ་འདྲའི་ཞེ་པོ་དེ་འདྲ་ཡོད་མ་རེད། བེ་རི་རྒྱལ་པོ་གི་སྒར་རྒྱབ་ས་གི་སྒར་གཞིས་དེ་ནི་བེ་རི་གི་ས་ཆ་ནང་ཁ་ཤས་ཡོད་རེད། ཁ་སང་ཞིག་ང་ཚོས་ས་བཀྲ་ཅིག་བསྐུར་ཡོད་པ། ས་བཀྲ་ཅིག་གསུང་སྐད་ས་བཀྲ་400་ཅིག་བྲིས་བཞག་འཇོག་གི་ས་བཀྲ་དེའི་ནང་ལོགས་ལ་བེ་རི་རྒྱལ་པོ་གི་སྒར་གཞིས་རྙིང་པ་ག་རེ་ཡིན་པ་དེ་ཁ་ཤས་ཅིག་བྲིས་འདུག་བ། ད་རྔམ་ཆེན་སྨད་ཟེར་ས་དུ་བ་ཅིག་བྱས། དེ་ནས་ལོ་རྒྱུས་ཀྱི་ནང་ལ་དོན་དེ་ཡག་གི་བལ་རྒྱལ་པོ་དེ་ཡུན་རིང་པོ་ཅིག་བསྡད་ས་ཅིག་དེ་རྔ་ཆུང་ཤབ་ཐང་ཟེར་ཡ་དེ་རེད། ད་དེ་ལ་ཤབ་ཐང་ཟེར་ཡི་གེ་ནང་དེ་བྲིས་ཡོད་རེད། མཁའ་འགྲོ་གི་ཡི་གེ་མཁའ་འགྲོ་གི་རྣམ་ཐར་ནང་ཤབ་ཐང་ཤབ་ཐང་ཟེར་བྲིས་ཡོད་རེད། དེ་ས་ཆ་དེ་ངོས་བཟུང་བལྟ་འོང་དུས་དེ་ནས་དེ་རྔ་ཆུང་གི་ཤབ་མཐའ་ཟེར་ས་དེ་བ་རེད་དེ་ཡོད་རེད། དེ་ལོ་རྒྱུས་ནང་དོན་དེ་གི་རེད། དེ་མཚམས་དེ་ཆུ་མིག་དཀར་མོ་ཟེར་ཡ་ཅིག་ཡོད་རེད། ད་དེ་བྲག་ཆུ་སྐམ་གསུམ་ཟེར་ཡ་དེ་གི་ཡ་གྱལ་ཅིག་རེད། ད་ལྟ་སྡོམ་ཟེར་ཡ་དང་ཀ་འགའ་སྡོམ་གསུམ་གི་སྡོམ་དུ་སྡོམ་གཡས་ལ་གཡོན་ལ་གཉིས་ཡོད་པའི་ནང་གི་སྡོམ་གཡས་ལ་ཟེར་ས་དེ་བ་ལས། བྲག་རིང་ཆུ་མིག་སྐམ་ལུང་ཟེར་ཡ་ཅིག་ལུང་པ་གསུམ་བྲག་ཆུ་སྐམ་གསུམ་ཟེར་གི་རེད། གནས་ཚུལ་དེ་ལ། ང་ད་ཆུང་དུས་ད་དེ་བ་རུ་བ་བསྡད་དུས་ཕེབས་མོ་ཡོད་རེད། དེ་ཡིན་དུས་དེ་ཆུ་མིག་དཀར་མོ་གི་ད། ཆུ་མིག་དཀར་མོ་ཟེར་ཡ་ཅིག་གི་ཆུ་མགོ་ཆེན་པོ་ཅིག་ཡོད་རེད། དེ་ཕ་ཕྱོགས་དེ་བ་ལ་ད་ཆུ་མིག་གདོང་ཐོག་ཟེར་ཡ་ཅིག་ཡོད་རེད། ད་དེ་བ་མིན་འགྲོ། གང་ལྟར་ཆུ་མིག་དཀར་མོ་གི་འཁྲིས་དེ་བ་ལ་ད་བལ་རྒྱ་ཚང་དེ་ཡོད་བསྡད་ས་འདུག་བསམ་ས་ཅིག་ཐོན་གི་རེད། དེ་རེད། དེ་ནས་དེ་མཚམས་ར་ལ་བཞི་མདོ་རེད། དེ་ནས་ཕལ་ཆེར་བ་བྲག་གཡབ་ཀྱི་ས་རེད། དེ་ནས་རྒྱལ་མོ་གདོང་རེད། བལ་རྒྱལ་པོ་བསྡད་ས་དེ་བ་བསྡད་ཤག་ཟེར་ཡ་གི་གདོང་བསྡད་ས་དེ། དེ་ནས་ཧོར་ཟེར་ཡ་དེ་རེད། དེ་ནས་སྟག་གཟིག་གི་རྒྱུད་ལ་ཕ་ག་རེ་ད་སྟག་གཟིག་སོ་ཕག་ཟེར་ས་དེ་བ་ལ་ད་རུང་སྒོ་ཚང་ཡིན་ན་ཅིག་ཟེར་ཡག་ས་ཅིག་གཏོང་གི་རེད། དེ་བ་ལ་བལ་རྒྱལ་པོ་བསྡད་བཞག་ས་དང་གོ་འཇོ་ནང་ལ་བལ་རྒྱལ་པོ་དགུན་ཁ་ཤས་བསྡད་ས་དེ་མཁའ་འགྲོ་གི་རྣམ་ཐར་ནང་ཐོན་གི་རེད། ད་འདི་དེ་ཉིད་ངས་ཞུས་ཡོད། འབྲོག་པའི་གི་རྒྱལ་པོ་དེ་ཚོ་དབྱར་ཁ་དེ་བ་འགྲོ་རུ་བ་དེ་བ་བསྡད་ལས་ཀ་ག་རེ་ཡོད་ན་དེ་བྱས། ཡང་དགུན་ཁ་རུ་བ་གཅིག་ལ་སྤོ་ནས། ཡང་དེ་བ་ལ་དབང་ཕྱུག་གི་བྱ་བ་དང་ལས་ཀ་ག་རེ་སྒྲུབ་དགོས་ན་དེ་སྒྲུབ་དགོས་རེད། འདི་བཙན་པོའི་རྒྱལ་རབས་ལ་ཡང་རྦད་དེ་ཤུགས་ཆེན་པོ་ཡོད་རེད། བཙན་པོ་དགུན་འོན་ཀྱང་དོར་ན་བཞུགས་ཏེ། རྟ་ཡི་ལོ་ལ་བབ་པ་ན་བཙན་པོ་ཨ་ནི་ཅིག་ག་ཤེ་ག་ཤེ་ལ་བཞུགས་ཏེ་ག་ལོག་གི་ཕོ་ཉས་ཕྱག་འཚལ། གཅིག་གཅིག་གཅིག་གཉིས་གཉིས་བྱས་ཟེར་བཙན་པོའི་རྒྱལ་རབས་ཀྱི་ལོ་ཚད་ལོ་རྒྱུས་ད་ལྟ་ཏུན་ཧོང་གི་ཡིག་རྙིང་དེ་ཡིན་ན་མང་པོ་ཞིག་གཏོང་ནས་ཡོད་རེད། དེའི་བཟོ་འདྲ་བྱས་ནས་དབྱར་དགུན་སྟོན་དཔྱིད་ཀྱི་མར་འགྲོ་བསྡད་ཀྱི་ཡོད་རེད། རྒྱལ་གཞིས་ཟེར་ན་ཡང་མི་འདུག་ད་ཁོ་རང་རྗེས་དེ་ནི་ཁ་ཤས་ད་ལྟ་དེ་འདྲའི་རྗེས་ཡིན་ཟེར་ཡ་གཏོང་གི་རེད། དེ་ལ་ལོ་རྒྱུས་ཀྱི་ནང་ནས་ཆུད་བསྡད་ཡ་དེ་ད་ལྟ་དཔེར་ན་མཁའ་འགྲོ་གི་རྣམ་ཐར་ནང་དུ་ཆུད་བསྡད་ཡ་གི་ཕལ་ཆེར་བལ་རྒྱལ་པོ་བསྡད་མྱོང་ས་ད་དེ་འདྲའི་ནི་ས་མིང་ལྔ་དྲུག་ཙམ་ཞིག་གཏོང་གི་རེད། འོ་ད་དེ་བལ་རྒྱལ་པོ་གི་རྒྱལ་གཞིས་ཟེར་ན་ཡང་མི་འདུག་དེ་རེད། བལ་རྒྱལ་པོ་གི་རྩིས་རྒྱག་པའི་གི་རྫོང་ཁ་རེད་ཟེར་ཡ་དེ་འདྲའི་སྟག་གཟིག་གི་རྒྱུད་ལ་ཡོད་རེད། ཀེ་རི་སྒང་ལ་ཡོད་རེད། ཨ་ཡ། ད་དེ་བཞིན་དུ་གི་དེ་ནི་ཉག་ཀ་ཡག་གི་རྒྱུད་ཡེ་ཡོད་རེད། དེ་ནི་འདི་ནང་ཆེན། དེ་ནི་ད་ལྟ་ཤོ་བྲག་གི་ཡོད་ས་དེ་བ་ལ་ཡང་ཡོད་རེད། རྫོང་དེ་འདི་ཆ་ངེས་ཆུང་ངེས་ད་ཁོ་གི་དགྲ་རྫོང་ཡིན་ན་འདྲ། དེ་ནི་ཁྲ་བོ་ལ་ལེན་ས་གི་ད་ཁྲ་ཁང་ཟེར་ནས་མི་འདུག་དེ་འདྲའི་གི་རྫོང་ཡིན་ན་གང་ལྟར་ཁོས་རྒྱབ་བཞག་ཡག་གི་རྫོང་དེ་འདྲའི་ཆ་ངེས་ཆུང་ངེས་ཁ་ཤས་ཡོད་རེད། དེ་ནི་ཁོ་རང་གི་རྒྱལ་གཞིས་བྱས་ནས་བསྡད་པའི་གི་སྐད་ཆ་མ་རེད། འོ་ད་བལ་རྒྱལ་པོ་གི་རྒྱལ་གཞིས་ཀྱི་སྐོར་དེ་དེ་འདྲའི་འདྲ་བོ་ཅིག་རེད། སྨར་ཁམས་ལྷ་སྒང་རིང་མོའི་དབུས། བལ་གྱི་ད་ལྟ་གི་ཆགས་ས་དེ་སྨར་ཁམས་ལྷ་སྒང་རིང་མོའི་དབུས་ཟེར་ལབ་ཡོད་རེད། དེ་ཡིན་ཟེར་དུས་སྨར་ཁམས་སྒང་ཟེར་ཡ་དེ་སྤྱིར་བཏང་གི་ཁོ་ད་མ་གཞི་ཆུ་བཞི་སྒང་དྲུག་བརྩི་འོང་དུས་སྒང་སྟོད་སྒང་སྨད་བཤད་སྟངས་དང་ད་དེ་འདྲའི་བཤད་སྟངས་མི་འདྲ་མང་པོ་ཡོད་རེད་བ། དཔེར་ན་ཆུ་བཞི་སྒང་དྲུག་ཟེར་འོང་དུས། སྤྱིར་བཏང་བྱས་ན་ཆུ་བཞི་ལ་སྒང་དྲུག་སྤྱིར་བཏང་དོན་ཁག་པོ་རེད་བ། དེའི་ནང་ན་ག་རེ་ལབ་ཡོད་རེད་ཟེར་ན་ཆུ་དྲུག་སྒང་ལྔ་ཟེར་ལབ་ཡོད་རེད། ཆུ་དྲུག་སྒང་ལྔ་ཟེར་བརྩི་བྱས་ན་སྟབས་བདེ་ཞིག་བསྡད་ཀྱི་ཡོད་རེད། ཆུ་དྲུག་སྒང་ལྔ་ཟེར་ཡག་གི་ཆུ་དྲུག་དེ་བརྩི་འོང་དུས། དེ་ནི་ཡོངས་གྲགས་ཀྱི་དཔེ་ནི་ཅི་རེད་ཟེར་ན་རྒྱ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ་ཟེར་ཆུ་བཞི་བརྩི་ཚར་དུས། རྒྱ་མོ་རྔུལ་ཆུ་དེ་ལ་ཤར་རྒྱ་མོ་རྔུལ་ཆུ་དང་ལྷོ་རྒྱ་མོ་རྔུལ་ཆུ་བཅས་གཉིས་ཡོད་རེད། རྫ་ཆུ་དེ་ལ་ཤར་རྫ་དང་ལྷོ་རྫ་གཉིས་ཡོད་རེད། ཨོ་ཡ། ལྷོ་རྫ་དང་ལྷོ་རྒྱ་མོ་རྔུལ་ཆུ་གཉིས་དེ་ད་ལྟ་ཆབ་མདོ་ས་ཁུལ་ནས་བབས་འགྲོ་ཡོད་རེད། དེ་ཙམ་ཞིག་མ་གཏོགས་ཀྱི་གསལ་པོ་ཞིབ་པོ་དེ་འདྲ་ད་ཤེས་ཐུབ་ཡ་ཡོད་མ་རེད། ད་དེ་འདྲའི་འདྲ་ཅིག་རེད། ས་ཆ་གཉིས་འདྲ་ཅིག་དེ་འདྲའི་ལབ་ཡོད་རེད་ཟེར་རྫོང་ས་དེ། དེང་སང་བལ་རྒྱལ་པོ་དགྲ་ལག་ཏུ་ཚུད་ས་གི་ས་ཆ་དེ་ག་བ་རེད། དེ་སྲིད་ཞིག་གསུངས་ཤོག་གསུངས་འདུག་བ། ད་སྲིད་བྱས་ན་ཆུ་ནང་ལ་ཉ་མི་ཆགས་ཟེར་གྱི་ཚིག་ཡ་ཡོད་རེད། དེ་འདྲའི་ཚིག་ལ་ཉེན་ཁ་ཡོད་རེད། ད་དེ་ལ་མོན་རྫ་ཡུལ་དུ་གྲུབ་པའི་ཨ་ནི་བཟུང་བ་རེད་ཟེར་ཡ། དེ་འདྲའི་ལོ་རྒྱུས་ཁ་ཤས་ཡིན་ནོ་གཏོང་རེད། ངག་སྒྲོན་གྱི་ནང་ནས་སྨར་ཁམས་ཟི་ཁྲ་སྒང་ཟེར་ཡ་དེ་ནས་བཟུང་བ་རེད་ཟེར་གོ་རེད། དེ་ཟི་ཁྲ་སྒང་ཟེར་ཡ་དེ་སྨར་ཁམས་ཀྱི་རྒྱུད་ལ་ཡོད་རེད་ཟེར་ཡ་མ་གཏོགས་ཀི། དེ་ས་མིང་དངོས་སུ་སྦྱར་ནས་འདི་ས་འདི་ན་རེད་ཤག་ཟེར་ཡ་དེ་འདྲའི་ངོ་འཕྲོད་གསལ་པོ་དེ་ད་ལྟ་གི་སྲིད་འཛིན་གྱི་ས་ཁུལ་འདི་བ་རེད་ཟེར་ཡ་དེ་འདྲའི་འཕྲོད་ ནོར་འཁྲུལ་བྱུང་ཡོད་མ་རེད། དེ་ངས་ཞིབ་འཇུག་ད་ལྟ་བྱས་བསྡད་པའི་གི་སྒང་འདྲ་བོ་ཅིག་རེད། མོན་རྫ་ཡུལ་ནས་བཟུང་ཟེར་ན་ད་རྫ་ཡུལ་དེ་རྫ་ཡུལ་རྫོང་རེད། འོ་ད་དེ་ནས་གི་ས་ཆ་འདི་བ་དང་ལུང་པ་འདིའི་ནང་ནས་བཟུང་བ་རེད་ཟེར་ཡ་དེ་འདྲའི་ཡང་གསལ་པོ་ལོ་རྒྱུས་ནང་ལ་སྟོན་གི་མ་རེད་ལ། ལོ་རྒྱུས་ནང་ལ་མ་གཏོང་ངག་སྒྲོས་ཀྱི་བཤད་སྲོལ་མེད་ན་དེ་ང་ཚོས་ཤོ་མོ་འདྲ་བརྒྱབ་ན་མ་གཏོགས་གི་དེ་ཞེ་དྲག་ཐུག་མ་རེད་བ་གོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། རྫ་ཡུལ་ནས་བཟུང་བ་རེད་ཟེར་ཡ་གཅིག་ངག་སྒྲོས་ཀྱི་ནང་ལ་སྨར་ཁམས་ཟི་ཁྲ་སྒང་ནས་བཟུང་བ་རེད་ཟེར་ཡ་གཅིག་གཉིས་ཡོད་རེད། དེ་གཉིས་སྨར་ཁམས་ཟི་ཁྲ་སྒང་ཟེར་ན་ནི་ད་ལྟའི་གི་ད་ས་ཆ་དེ་ལ་སྨར་ཁམས་རྫོང་ཐོག་རང་གི་སྨར་ཁམས་རྫོང་ཁོངས་རང་འདྲ་ཅིག་མིན་འགྲོ། མ་གཞི་སྨར་ཁམས་སྨར་ཁམས་ཟེར་ས་འདི། ག་རེ་ཟེར་གི་རེད། ཁོ་འདི་གི་རྒྱུད་འདི་རང་གི་སྨར་ཁམས་ཟེར་ནས་ཡ་ཞིག་བསྡད་ཀྱི་ཡོད་རེད། འབྲི་རྫ་གི་སྒང་ཟེར་གི་མ་རེད། ད་སྨར་ཁམས་གི་ཆུ་རྒྱུད་དེ་གི་རྒྱུད་རང་གི་ཆབ་མདོ་དང་བཅས་པ་བྱས་ནས་ཡ་དེ་བྱས་འགྲོ། བེ་རི་འདི་སྔོན་མ་གི་ལོ་རྒྱུས་རྙིང་པ་ནང་ལ་དེ་འདྲ་ཟེར་ཡོད་རེད། བེ་རི་ལ་བསྟོད་པ་བྱས་ཁམས་སྤྲུལ་སྐུ་ཕྲེང་བཞི་པ་ཡིན་ན་ལྔ་པ་ཡིན་ན་ཅིག་གིས་བྲིས་ཡང་ཆོག་གི་བེ་རི་གི་ད་ཡུལ་ལྷ་དང་དེ་ཚོ་བསྟོད་པ་བྱས་ཡོད་རེད། ག་རེ་ཟེར། ལྷོ་རྫ་དང་ལྷོ་རྒྱལ་མོ་རྔུལ་ཆུ་དེ། ཤར་རྫ་དང་ཤར་རྒྱལ་མོ་རྔུལ་ཆུ་ཟེར་ཡ་དེ་གཉིས། དེ་ནི་རྒྱལ་རོང་དང་དཀར་མཛེས་ཀྱི་ལྗོངས་ནས་མར་དཀར་མཛེས་ཧོར་ཁོག་ནས་མར་བབས་འགྲོ་ཡ། ད་རྫ་ཆུ་ཁ་ནས་མར་བབས་འགྲོ་ཡ་གི་ཆུ་དེ་ལ་དེ་ནི་ཤར་རྫ་ཟེར་ཡ། ད་དེ་ནི་རྒྱལ་རོང་གི་མི་ལྗོངས་ནས་བབས་འགྲོ་ཡ་གི་དེ་རྒྱལ་མོ་རྔུལ་ཆུ་དེ་ལ་དེ་ནི་ཤར་རྒྱལ་མོ་རྔུལ་ཆུ་ཟེར་ནས། འོ་དེ་ཅི་ཡོང་དུས་དེ་ཆུ་གྲོགས་ནང་གི་སྒང་ང་ཟེར་ཡ་ཅིག་བརྩི་གི་རེད། དེ་སྤྱིར་བཏང་བྱས་ན་ཁོ་ཆོས་ཉིད་ཀྱི་རིགས་པ་འདྲ་བྱས་པ་ཡིན་ན་དེ་ལས་བདེ་བོ་ཅིག་ཡོད་རེད། ཆུ་གྲོགས་ཅིག་ཡ་ཅན། བེ་རི་རྒྱལ་པོ་གི་ལོ་རྒྱུས་དང་ཁམས་ཕྱོགས་ཀྱི་ལོ་རྒྱུས་རྙིང་པ་དེ་གའི་ནང་ན་ཆུ་བཞི་སྒང་དྲུག་ཟེར་ཡ་དེ་འདོན་གི་མ་རེད། ཆུ་གྲོགས་སྒང་ང་ཟེར་ཡ་དེ་འདོན་གི་རེད། ཆུ་གྲོགས་སྒང་ང་ཟེར། དེ་སྟབས་བདེ་བོ་ཞུ་འདི་ཅི་ཡོད་རེད། དེ་ད་ཡིན་ན་ཡང་ཆུ་བཞི་སྒང་དྲུག་དེ་ལ་ད་བརྩི་སྲོལ་མི་འདྲ་བ། ཆུ་བཞི་སྒང་དྲུག་དེ་ཐ་སྙད་དེ་རྒྱུགས་ཆེན་པོ་ཅིག་བྱས་འོང་དུས་ད་དེ་བརྩི་ལུགས་དེ་མཁས་པ་རྣམས་ཀྱིས་ལྷོད་མ་ཐུབ་པ་བྱས་ནས། དེ་ནས་སྟོད་སྒང་སྨད་སྒང་གཉིས་རེ་བྱས་ཏེ་དེ་ལྷོད་མ་ཐུབ་པ་བྱས་ད་རྙོག་དྲ་ཞེ་པོ་ཡོད་རེད། འོ་དེ་ཡིན་དུས་ད་སྨར་ཁམས་ཟི་ཁྲ་སྒང་ཟེར་ས་དེ་ད་ལྟའི་གི་སྲིད་འཛིན་ས་ཁུལ་བྱས་ན་སྨར་ཁམས་རྫོང་ཁོངས་འདྲ་བོ་ཅིག་ལ་ཕལ་ཆེར་བསམ་བློ་བཏང་དགོས་རེད། དེ་དུས་དཔེར་ན་ས་དེ་དེ་ནས་བེ་རི་རྒྱལ་པོ་བཟུང་ས་གི་ས་དེ་གཉིས་རེད། མོན་རྫ་ཡུལ་ནས་བཟུང་ནས་རེད་ཟེར་ཡ་དེ་ད་ལྟ་རྫ་ཡུལ་རྫོང་དེ་རེད། སྲིད་འཛིན་གྱི་ས་ཁུལ་བྱས་པ་ཡིན་ན་ད་ལྟ་ཉིང་ཁྲི་ས་ཁུལ་གྱི་ཁོངས་སུ་གཏོགས་ཀྱི་རེད། དེ་མཚམས་སྨར་ཁམས་ཟི་ཁྲ་སྒང་ཟེར་ས་དེ་དེ་ནས་སྲིད་འཛིན་གྱི་ས་ཁུལ་བྱས་པ་ཡིན་ན་ཆབ་མདོ་ས་ཁུལ་གྱི་ཁོངས་སུ་གཏོགས་ཀྱི་རེད། རྫོང་དེ་སྨར་ཁམས་རྫོང་རེད། ཨོ་ཡ། ད་དེ་འདྲའི་གྲས་ཀྱི་མ་གཏོགས་ཀྱི། དེ་ནི་ས་ཆ་འདི་བ་རེད། འདི་ནས་ཚུར་ཡོང་ནས་ཨ་ནི་ཕར་ཚུར། ད་དེ་མཚམས་ཀྱི་ཨ་དཀར་པོ་གི་དེ་ནི་དྲི་བ་ཁ་ཤས་ཅིག་བཏོན་འདུག་དེའི་ནང་ནས་དང་པོ་བེ་རི་ཞེས་པའི་མིང་དེ་མདོ་རྒྱུད་དང་རྗེས་གྲུབ་ག་རེ་རེད་གསུངས་ཤག་ད་འདི་དངོས་གནས་ཀྱི་ད་དེའི་འོག་ཏུ་བ་ལས་བེ་རི་དང་ཡང་ན་བེ་རུ་དང་ད་ག་རེ་བྲིས་ན་དག་གི་རེད་ཟེར་ཡ་ཁ་ལན་ཁ་ཤས་བྱས་འདུག་ད་དེ་གི་ཚང་མ་ལས་མཉམ་དུ་ཅིག་ཤེས་བཞག་ན་རེད་བ། འདི་ཚོ་དེ་ད་རྒྱ་ཆེན་པོ་གཏིང་རིང་པོ་འདི་ཞེ་པོ་ཕ་བེ་རི་གི་རུས་རྒྱུད་དེ་དང་པོ་རུས་འཛུགས་ཆེ་ཁག་ནས་ག་འདྲ་ཞིག་བྱུང་བ། དེ་ནས་མར་ཆད་སྟངས་ག་འདྲ་ཡིན་པ། འདི་ཚོ་མང་པོ་ཅིག་ཤེས་བསྡད་པ་ཡིན་ན་ཁོ་རྒྱ་ཆེ་ལུང་མང་འདྲ་ཅིག་ཡོད་རེད། ད་དེ་ལ་ཡིན་ན་ཡང་ད་ལྟའི་ས་ང་རང་རང་གི་ངོས་ནས་ཞིབ་འཇུག་བྱས་བཞག་པ་དེ་ཚོ་དེ་ཅིག་ཚིག་ཉུང་དོན་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། དང་པོ་བེ་རི་ཟེར་ཡག་མིང་གི་འབྲི་ལུགས་ཀྱི་དག་ཆ་འདི་ལ། བ་འགྲེང་བུ་བེ་ར་གི་གུ་རི་ཟེར་ཡག་ཅིག་བེ་རི་ཟེར་ཡག་ཅིག་བྲིས་རེད། འདི་ད་ལྟ་གི་འབྲི་སྟངས་ཡོངས་གྲགས་རེད། དེ་ཡོད་རེད། འདི་ལོ་རྒྱུས་ཆེ་མང་ཆེ་ཤོས་འདི་ཁས་ལེན་དགོས་རེད། ང་ཚོ་གིས་ཀྱང་འདི་ད་ལྟ་བྲིས་ཡོད་རེད། དེ་གཅིག་རེད། དེ་མཚམས་བ་འགྲེང་བུ་བེ་ར་ཞབས་ཀྱུ་རུ་ཟེར་བྲིས་ཡོད་རེད། བེ་རུ་ཟེར། དེ་ནས་ཁམས་སྦྲ་ཆེན་གྱི་ཕྱོགས་ཀྱི་བོན་པོ་གི་གཡུང་དྲུང་བོན་གྱི་བླ་མ་བླ་ཆེན་དེ་གི་བེ་རི་རྟོགས་ལྡན་གཙོ་བོ་བྱས་པའི་གི་དེ་གི་མང་ཆེ་ཤོས་ཀྱི་ནང་ན་བེ་རུ་ཟེར་རུ་དེ་བཏབ་བཞག་ཡོད་རེད། དེ་གཅིག་རེད། ཤོག་ཁ་གཅིག་ཡིན་ནའི་ནང་ལ་འབྲི་སྟངས། ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ནང་ལ་བེ་རི་དང་བེ་རུ་གཉིས་དེ་ག་རེ་སྨྱོས་ནས་དེ་བྲིས་བསྡད་ཀྱི་འདུག་བསམ་བསམ་དེ་འདྲའི་ཡོད་རེད། ངས་ཏག་ཏག་མེད་འཇོག་རྒྱལ་བ་ལྔ་པའི་གི་རང་རྣམ་དུ་ཀཱུ་ལའི་གོས་བཟང་འདི་གི་ནང་བེ་རི་ཟེར་བྲིས་ཡོད་རེད། བ་གི་གུ་བེ་ར་གི་གུ་རི། འདི་ཡང་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་འདི་ཏོག་ཙམ་ལྟ་ཡ་བྱེད་འོང་དུས་བེ་རི་ཟེར་ཡ་དེ་ལ་དབུས་པ་གི་ཀློག་སྟངས་དེ་ལ་བེ་རི་ཟེར་ཡ་ཅིག་ཀློག་འོང་གི་རེད། བྱས་ཙང་བ་དེ་གི་གུ་ཅིག་ལམ་སང་བརྒྱབ་སོང་བ་འདྲ་ཅིག་ཡོད་རེད། ཀློག་སྟངས་དེ་འདྲའི་བྱུང་ དེ་སྐྱེ་འཕེལ་བྱུང་མེད་འགྲོ་བསམ་བསམ་གྱི་ཡོད་རེད། དེ་ལ་དེ་རེད། འོ་དེ་འདྲའི་ཅིག་རེད། དེ་ད་ལྟ་ནས་རྒྱུག་ཆུང་ཆུང་འདྲ་ཅིག་རེད། སྔོན་མ་དབུས་ཕྱོགས་ཀྱི་ཡི་གེ་འབྲི་སྟངས་མང་པོ་ཅིག་དང་ལྷག་པར་དུ་རྒྱལ་དབང་ལྔ་པའི་གི་ད་རྣམ་ཐར་དེ་ཡི་གེ་མཚོན་པའི་དེ་ཚོ་ན་བི་རེས། བ་གི་གུ་བི། ར་གི་གུ་རེ་ཟེར་ཡི་གེ་དེ་བྲིས་ཡོད་རེད། འོ་དེ་རེད། ད་ཡི་གེ་འབྲི་སྟངས་མི་འདྲ་བ་གསུམ་རེད། ད་འདི་ཅིའི་ཆེད་དུ་འདི་འདྲའི་འབྲི་གི་རེད་ཟེར་ཡག་གི་རྒྱུ་རྐྱེན་དེ་རེད། ད་འདི་ལ་ཁ་ཤས་ཀྱིས་ནི་རྒྱུ་མཚན་གྱི་མེད་འཇོག་གི་སྔོན་མ་གི་རུ་ཉན་གྱི་རེད། ཁ་ཤས་ཀྱིས་ནི་རྒྱུ་མཚན་ཡོད་རེད་ཟེར། ད་དེ་ཅི་ཡོང་དུས་རྒྱུ་མཚན་བགྲང་ཉིད་ཁ་ཤས་ཀྱིས་བེ་ཤིང་ཟེར་ཡག་གི་ཤིང་གི་ཡོད་རེད་ཟེར། དེ་གནས་པའི་གི་རི་དེ་ལ་དེ་ནི་དེ་ཉིད་ཀྱི་ཚོ་བ་དེ་ལ་དང་པོ་བེ་རི་ཟེར་གྱི་ཡོད་རེད། བྱས་ཙང་ཨ་ནི་ཁོ་དེའི་གི་རུས་རྒྱུད་དེ་མ་ཕྱིན་དེ་ནི་བེ་རི་ཟེར་ལབ་རེད་ཟེར་ཡ་གཅིག་རེད། དེ་ཤེས་སོ་གཅིག་རེད། དེ་ཙང་བེ་ཟེར་ཡ་དེ་ཁོ་རུས་མིང་གི་བྱས་ནི་རུ་ཟེར་འོང་དུས་དེ་མི་ཚོགས་པ་དེ་གི་ཤོག་ཁ་འདྲ་ཡང་འཇོག་གི་རུ་ཚོགས་དེ་ལ་བེ་རུ་ཟེར་ནས་དེ་བས་བཏགས་ཡག་རེད་ཟེར་ཡག་གི་དྲི་སོ་གཅིག་རེད། དེ་བེ་རུ་དྲི་ཉིད་དེ་ཚོགས་ཀྱི་སྒྲ་བཤད་རྒྱག་སྟངས་དེ་རེད། ཨ་ཡ་ད་དེ་གཉིས་ཡིན་པ་རེད། ད་ཞིབ་ཅིང་ཕྲ་བ་གི་ཞིབ་འཇུག་ཅིག་བྱས་ནས་དེ་ལ་གི་སྐོར་ལ་ངས་དཀའ་ལས་མང་པོ་ཅིག་བརྒྱབ་ནས། ཁོ་དེ་གཡུང་དྲུང་བོན་གྱི་ཐ་སྙད་དེ་འབྲི་བ་འདུག་བས། དེ་འདྲ་ཅིག་བལྟ་འོང་དུས། དེ་ནས་ད་ལྟ་ཕ་གི་ཨ་མདོ་གི་ཕྱོགས་ཕ་གི་ལ་བོན་རྒྱ་རིན་པོ་ཆེ་ཟེར་ཡ་ཅིག་ཡོད་རེད། ད་ཁོང་གཡུང་དྲུང་བོན་གྱི་ཕྱོགས་ཀྱི་དུས་ཕྱིས་ཀྱི་ད་ལོ་རྒྱུས་མཁས་དབང་ཆེན་པོ་ཅིག་རེད་སོང་། བླ་མ་ཆེན་པོ་ཅིག་རེད་ཁོང་། ཁོང་ད་ཤེས་ཀྱི་དེ་ན་ནིང་གཞེས་ནིང་འདྲ་བོ་ཅིག་ད་ཞིང་གཤེགས་སོང་། ཁོང་གིས་འདི་བེ་རི་ཟེར་ཡ་འདི་དང་པོ་བྱས་ན་བེ་རི་ཟེར་གི་རེད། བེ་རི། བེ་རི་ཟེར་ཡ་འདི་གི་དོན་དག་དེ་ཤེས་འོང་དུས་རྡོ་གཡའ་མ་གི་མིང་རེད། རྡོ་གཡའ་མ་གི་མིང་། རྡོ་གཡའ་མ་ལ་བེ་རི་ཟེར་གི་རེད། དེ་ཞང་ཞུང་གི་སྐད་རེད་ཟེར་ཡ་ཅིག་ད་དེ་འདྲའི་གསུང་སྒྲོས་ཅིག་ཡོད་རེད། ད་དེ་གསལ་པོ་དེ་འདྲའི་གི་ནི་ཁོང་གི་ཅིག་གསུང་དེ་འདྲའི་དང་མཇལ་མྱོང་མེད་དེ། ཁོང་དང་འབྲེལ་བ་ཡོད་འཇོག་གི་ངེད་ཚོ་ཡི་གེ་དགེ་རྒན་གཅིག་པ་ཅིག་ཡོད་རེད། དེ་ལ་ཕར་ཚུར་སྐད་ཆ་བྱེད་དུས་དེ་གི་གསུང་ན་དེ་འདྲའི་གསུང་གི་འདུག་ཟེར་གི་འདུག་དེ་བྱས་འོང་དུས། སྤྱིར་བཏང་གི་བེ་ཟེར་ཡ་དེ་བ་འགྲེང་བུ་བེ་ཟེར་ཡ་དེ་བརྡ་རྙིང་བྱས་པ་ཡིན་ན། རྡོ་གཡའ་མ་དེ་འདྲའི་གི་བརྡ་རྙིང་རེད་ཤག་ད་བརྡ་རྙིང་སྔོན་མ་སྔོན་མ་གི་བརྡ་རྙིང་ཡིན་ཟེར་ས་དེ་འདྲའི་ཁ་ཤས་ནང་དེ་རྡོ་གཡའ་མ་གི་བརྡ་རྙིང་རེད་ཟེར་ལབ་ཤག་རྡོ་གཡའ་མ་གི། དེ་ང་རང་ཚོ་ད་ལྟ་དཔེར་ན་རྡོ་གཡའ་མ་དེ་འདྲའི་གི་ཆུ་མི་ཡོང་ས་ཁང་པ་ལོགས་ལ་ཕར་འདྲེ་བྱས་ནས་དེ་བྱེད་དུས་དེ་ལ་བེ་ཀ་ཟེར་གི་འདུག་བ། འོ་དེ་བེ་བེ་ཟེར་དེ་གང་ལྟར་གཡའ་མ་གི་མིང་ཅིག་འོང་དུས་དེ་ནི་གཡའ་མ་གི་དཔེར་ན་ཆུ་ཁང་པ་ལ་མ་བརྩིགས་པར་ཆུ་རྒྱབ་མི་འགྲོ་ས་བའི་སོང་ས་དེ་ལ་བེ་ཀ་ཟེར་གི་ཡོད་རེད། བྱས་ཙང་བེ་ཟེར་ཡ་དེ་བརྡ་རྙིང་རེད། ག་རེ་གི་བརྡ་རྙིང་རེད་ཟེར། རྡོ་གཡའ་མ་གི་བརྡ་རྙིང་རེད་ཟེར་གི་ཡོད་རེད། ད་དེ་འདི་འདྲའི་ཅིག་ཕར་ཅིག་ལྟ་འོང་དུས་ང་ཚོ་བེ་རི་གི་ས་ཕ་གི་ལ་ད་ལྟ་ཁྲོ་རྫ་ཟེར་ཡ་ཅིག་ཡོད་རེད། རྔ་མཆོང་གི་རྒྱུད་ཕ་གི་ད་ཁོ་ཁྲོ་རྫ་ནི་ཁྲོ་རྫ་རང་རེད། རྫ་ཁོ་རང་ཁྲོབ་ཁྲོབ་གཡའ་མ་རྐྱང་རྐྱང་གི་གཡའ་དེ་བྱས་ཡང་འཇུག་ར་ཅིག་ཡོད་དུས་དེ་ཤེས་དུ་བ་ལ་གཡའ་ཁང་ཁ་ཤས་ཅིག་ཡོད་རེད། གཡའ་མ་གི་གཡའ་ཁང་། ད་དེ་ལ་ངེད་ཚོའི་རྒན་རབས་དེ་ཡིས་ག་རེ་ཟེར་གི་རེད་ཟེར་དུས། འདི་ན་ལ་ཉན་ཐོས་མགོ་ལོག་བསྡད་ས་རེད་ཟེར་གི་རེད། ད་ཉན་ཐོས་མགོ་ལོག་ཟེར་གི་རེད། ཁོ་ཚོས་དེ་མ་སྐད་ལབ་ཤེས་གི་མ་རེད། ཉན་ཐོས་མགོ་ལོག་ཟེར་ཡ་དེ་ཆོས་ལུགས་ཀྱི་གཞུང་ནང་ནས་བཤད་པ་ཡིན་ན་འགོག་པ་ལ་སྙོམས་པར་འཇུག་ཟེར་ཡ་ཅིག་ཡོད་རེད། ཉན་ཐོས། ད་དཔེར་ན་ཞི་བ་མྱང་འདས་ཀྱི་དབྱིངས་ལ་སྙོམས་པར་ཞུགས་ནས་ད་རང་གི་བསམ་ངོ་ལ་བསྡུས་ཏེ་དེ་ནི་མྱང་འདས་བྱེད་ཚུལ་ཅིག་བཤད་ཀྱི་ཡོད་རེད། དེ་བྱས་འོང་དུས་དེ་ནི་ཁོ་སྲོག་གི་དབང་པོ་ཟེར་ན་ཡང་མི་འདུག་དེ་བཟུང་བསྡད་ཀྱི་ཡོད་པ་ཡིན་ཚར་དུས། རོ་དེ་བམ་གི་ཡོད་མ་རེད། རུལ་གི་ཡོད་མ་རེད། ཕྱི་གི་རྣམ་ཤེས་རགས་པ་དེ་བཀག་བཞག་པ་ཡིན་ཚར་དུས་ཕྱི་གི་དེ་གི་ཕར་ཡུན་རིང་པོ་རིང་པོ་རིང་པོ་ལོ་ལོ་ལོ་འཐུང་འགྲོ་དུས་ཕར་ཤིང་ཤིང་མགོ་འདྲ་ཆགས་འགྲོ་གི་རེད། དེ་ཉན་ཐོས་འགོག་པ་ཟེར་གི་རེད། ད་དེ་འདྲའི་ཕུག་པ་ངོ་མ་ད་ཆབ་མདོ་གི་འཕྲིན་འདི་བ་ཡིན་ན་གོ་བོ་ཆུང་ཕུག་ལ་ཡང་དེ་འདྲའི་ཉན་ཐོས་འགོག་པ་ཡོད་རེད་ཟེར་གི་རེད། ད་ཤི་ཉན་དེ་ཚོ་གི་མི་ཤི་ཉན་འབྲོག་པ་དེ་ཚོ་གི་ཉན་ཐོས་མགོ་ལོག་ཡོད་རེད་ཟེར་གི་རེད། ད་ཉན་ཐོས་མགོ་ལོག་དེ་དེ་རེད། མདོར་ན་དེའི་ནང་སྒོམ་རྒྱག་ཉན་ཡོད་རེད་ཟེར་གི་རེད་ད། ཡིན་ན་ཡང་གཡའ་ཁང་དེ་གའི་ལས་ཞིབ་ཕྲ་ལྟ་བསྡད་དུས་གཡའ་ཁང་དེ་གའི་ལས་སྐྱབས་བྱས་ན་ལོ་སྟོང་ཕྲག་གསུམ་གྱི་ལོ་རྒྱུས་མེད་འགྲོ་བསམ་བསམ་གྱི་ཡོད་རེད། དེ་བྱས་འོང་དུས་གཡའ་མ་གཡའ་ཁང་དེ་འདྲའི་ནང་ལོགས་ལ་རི་གི་ནང་ལོགས་དེ་འདྲའི་གི་ཚོགས་པ་འདྲ་བོ་ནས་བསྡད་བཞག་པ་གི་ད་འབྲོག་པ་གི་རེད། དང་པོ། དེ་འདྲའི་གི་དཔེར་ན་རྡོ་གཡའ་མ་གཡའ་ཁང་ནང་བསྡད་ནས་དེ་ནས་ཕེབས་ཡོང་འཇོག་དེ་ཚོ་བ་དེ་ལ་དེ་ནས་བེ་རི། ད་ ད་དེ་འདྲའི་ཅིག་མིན་འགྲོ་ཟེར་ཏེ། ད་ལྟ་ངེད་ཚོ་ས་ལ་ཡོད་བདེ་འཇོག་གི་གཡའ་མ་གཡའ་ཁང་ཉན་ཐོས་འགོ་ལོག་བསྡད་ས་དེ་དང་། དེ་ནི་བོན་བརྒྱ་རིན་པོ་ཆེ་གི་གསུང་ཡག་གི་བེ་རི་དེ་རྡོ་གཡའ་མ་གི་མིང་རེད་ཟེར་ཡ་དེ་དང་། དེ་ནི་བེ་ཟེར་ཡ་དེ་ད་གང་ལྟར་ཞང་ཞུང་གི་སྐད་བོད་འབྲུག་སྐད་ཡིན་ན་འདྲ། ཞང་ཞུང་གང་ལྟར་ཞང་ཞུང་གི་སྐད་ཡིན་ན་འདྲ། བརྡ་རྙིང་ཡིན་ན་འདྲ། ད་གང་ལྟར་བརྡ་རྙིང་བརྡ་རྙིང་ཟེར་ས་འདི་ཚོ་མང་ཆེ་ཤོས་སྔོན་མ་བོད་ཀྱི་ཡུལ་སྲོལ་རྙིང་པ་གི་སྐབས་ཀྱི་རེད་ཟེར་གི་རེད། འདི་ཞང་ཞུང་སྐད་ཡིན་རྒྱུ་མང་པོ་ཡོད་རེད། དེ་འདྲའི་བྱས་འོང་དུས་ད་རྡོ་གཡའ་མ་དེ་ལ་ཕར་ཅིག་གཏུགས་ནས་དེ་གཡའ་མ་གཡའ་ཁང་ནང་ནས་དེ་ནི་གནས་བྱས་ནས་དེ་བེར་མིག་ཅེས་ཡོང་ཆོག་དེ་ལ་དེ་ནི་བེ་རི་ཟེར་གི་ཡོད་རེད་ཟེར་ཡ་དེ། ད་ངས་བརྒྱུད་རིམ་མང་པོ་བྱས་ན་ཞིབ་འཇུག་བྱས་འོང་དུས་ཅིག་དེ་འདྲའི་འདྲ་ཅིག་རག་རེད། ད་དེ་དོན་དངོས་ཡིན་དང་མིན་ཟེར་ཡ་དེ། ད་སྤྱི་བཏང་གི་བྱས་ན་ད་ལྟ་ཐག་ཆོད་གི་མ་རེད། ད་འདི་ལྟར་འདི་འདྲའི་གི་རིགས་དེ་ལ་གཅོད་པའི་སྒོ་དུ་ཟེར་ནས་ཁོ་གཅོད་པ་རྒྱབ་ས་གི་གཅོད་པ་རྒྱབ་ས་གི་ད་གཞི་གཏོད་ཡ་མ་གཏོགས་གི་ད་འདི་རེད་ད་ཟེར་ནས་ཐག་གཅོད་ཡ་ཡ་དེ་འདྲའི་གི་ཡོད་མ་རེད། ཐབས་ཅིག་ན་ཡ་ཆོད་གི་མ་རེད། ད་རེས་གོང་དུ་ཞུས་པ། གནའ་བོའི་གི་ལོ་རྒྱུས་མང་པོ་ཅིག་ཐབས་ཅིག་ན་ཆོད་གི་མ་རེད། ཅིག་ན་ཡང་ཁྱེད་རང་གི་དཔྱད་པ་ཙམ་རང་རེད། དོན་དངོས་ཀྱི་ཐོག་ཕ་གི་ནི་དེ་ཏག་ཏག་སློབ་མ་ཐུབ་ན་ནི་ཐབས་ཅིག་གི་ཕན་ཐོགས་ཡོད་མ་རེད། འོ་དེ་འདྲ་ཡིན་ཚར་དུས་ད་མདོར་ན། བེ་ཞེས་བྱ་བའི་གི་དཔེ་ནི་ཅི་རེད་ཟེར་ན། ད་བེ་ཞེས་བྱ་བའི་ཤིང་དེ་ཡོད་ས་གི་རི་ཚོགས་གནས་ནས་དེ་ནས་མར་རིམ་པས་བྱེད་ཆོག་དེ་ལ་བེ་རི་ཟེར་གི་ཡོད་རེད། ཡང་ན་བེ་ཟེར་ཡ་དེ་གས་གང་ཡང་བཤད་རྒྱུ་མེད་འཇོག་བྱས་ནས་དེ་རུས་མིང་ངོ་མ་བྱས་ནས་རུ་ཟེར་ཡ་དེ་རུ་ཚོགས་སྒྲིག་ཡ་གི་ད་དམག་གི་རུ་ཚོགས་སྒྲིག་ཡ་དེ་འདྲའི་བསམ་བློ་བཏང་ནས་བྱུང་གི་རེད་ཟེར་ཡ་གཅིག་དེ་ནས་བེ་ཟེར་ཡ་དེ་ཨ་ནི་རྡོ་གཡའ་མ་གཡའ་ཁང་གི་མ་ད་གཡའ་མ་གི་དཔེ་ནི་མིང་བརྡ་རྙིང་ལ་བེ་ཟེར་ལབ་ནས་དེ་གཡའ་ཁང་གི་ནང་ལོགས་ལ་དང་པོ་རུ་ཚོགས་དེ་བསྡད་ནས་དེ་མར་ཕྱིན་ཡོང་དུས་བེ་རི་ཟེར་གི་ཡོད་པ་དེ་དང་གསུམ་གྱི། དེ་མ་རེད་ཀི་ཐོག་མའི་གི་མིང་དེ་ལ་བེ་རི་ཟེར་གི་ཡོད་མ་རེད་ཀི་བེ་རི་ཟེར་གི་ཡོད་རེད། བེ་རི་ཟེར་ཡ་དེ་རྡོ་གཡའ་ཁང་གི་མིང་རེད་ཟེར་ནས། དེ་འདྲའི་རིམ་པའི་གི་དཔེ་ནི་མར་ཡོང་འཇོག་བྱས་ད་གང་ལྟར་མི་འདྲ་བ་སྒྲ་བཤད་སྟངས་བཞི་ཡོད་རེད། འོ་ཡ་ད་ངས་མཐོང་བསྡད་ཡག་གི་བེ་རི་ཟེར་ཡ་དེ་ལ་བེ་རིའམ་བེ་རུ། ཡང་ན་བེ་རི། དེ་ལ་ད་ཅིག་ཚིག་འདི་གི་སྒྲ་བཤད་འདྲ་བོ་ཅིག་བྱས་ན་ད་བཞི་ཙམ་ཞིག་ཡོང་བསྡད་གི་མེད་འགྲོ་བསམ་བསམ་བྱས་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་ནས་སྔོན་མ་ང་གི་དགེ་རྒན་དམ་པ་དེ་འདྲའི་ཁ་ཤས་ཀྱིས་གསུངས་ན་བེ་རི་འདི་ལ་གཉིས་ཡོད་རེད། བེ་རི་ཟེར་ཡ་ཅིག་དང་བེ་རི་ཟེར་ཡ་ཅིག་གཉིས་ཡོད་རེད་གསུངས་འདུག་དེ་ལོ་རྒྱུས་ཁ་ཤས་ན་དེ་འདྲ་ཡོད་རེད་གསུངས། ང་ལ་ལམ་སྟོན་ཅིག་གནང་སོང་སྟེ་ངས་དེ་གའི་བཙལ་བཙལ་བ་ཡིན་ཏེ་དེ་འདྲའི་གི་རུས་དེ་ད་ལྟ་འདྲ་བསྡད་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་ཅིག་འདུག་ཨོ་ད་མདོར་ན་དེའི་རུས་རྒྱུད་ཀྱི་དབྱེ་བ་མིང་དེ་ཚོ་ད་འོག་ཏུ་བ་ལ་དྲི་བ་ཁ་ཤས་ཅིག་འདུག་ད་དེ་གི་འཐུས་པ་བྱེད་ཀྱི་ཡིན། ད་དེ་ཚོ་དེ་དེ་འདྲའི་བྱས་ནས་མ་ད་བརྒྱུད་རིམ་མང་པོ་བྱས་ལ་བསམ་བློ་བཏང་ནས་འོ་ད་ཡོང་བསྡད་འཇོག་བྱེད་རེད། ད་བེ་རི་ཟེར་ཡག་གི་མིང་དེ་མདོ་རྒྱུད་དང་རྗེས་འབྲང་ག་རེ་ཡིན་པ་འོ་དེའི་སྐོར་དེ་བྱས། དེ་མཚམས་ཁོང་གི་དྲི་བ་གཉིས་པ་དེ་གླིང་གེ་སར་གི་སྐབས་ལ་བེ་རི་གི་ཅིག་ས་དང་གནས་ཚུལ་ག་འདྲ་ཡོད་རེད་ཟེར་ཡ་ཅིག་གསུངས་འདུག་ད་དེ་ཡིན་དུས་དང་པོ་གླིང་གེ་སར་ཁོ་རང་གི་ལོ་རྒྱུས་དེ་ཡང་ད་དུས་རབས་11པ་བཅས་ལས་ད་ལྟ་ཅིག་གེ་སར་ཆེད་ལས་མཁས་པ་ཁོ་ཚོ་མང་ཤོས་བཅས་ཀྱི་ད་དུས་རབས་11པ་ནང་ཡ་དེ་བཅས་འབྲོམ་སྟོན་གྱི་རྣམ་ཐར་དང་། དེ་ནས་ཁུ་སྟོན་གྱི་ལོ་རྒྱུས་ནང་ལོགས་ལ་དེ་གཏོང་བསྡད་ཡོད་ས་རེད། དེ་ནས་རྙིང་མའི་གི་བླ་མ་ནང་ནས་གསང་བདག་གྲོ་ཧོ་པ་དང་འདི་ཚོ་འགའ་བྱས་ཡོང་དུས་ད་གེ་སར་རྒྱལ་པོ་དང་མཉམ་དུ་ཆོས་ཞུས་བསྡད་ས་དང་། ང་རང་ཚོ་འདི་ཇོ་བོ་མི་དེ་ད་ལྟ་མཉམ་དུ་ཅིག་ཆོས་ཞུ་ས་འདྲ་བོ་དེ་འདྲའི་གི་ལོ་རྒྱུས་བྱས་ཡོང་དུས་ད་དུ་བ་ལ་ཡག་གི་དེ་ཡ་དེ་ཏོག་ཙམ་གྲགས་ཆེ་གི་ཡོད་རེད་བ། ད་དུས་སྐབས་དེ་ཡིན་མིན་ལ་ཡ་གན་ན་ད་བེ་རི་གི་དེ་གླིང་སྒྲུང་ནང་མཐོང་དེ་ཡ་དེ་ལྡོང་ཉི་མ་རྒྱལ་མཚན་དེ་རེད། ད་མི་ནག་རྟ་ནག་ཅན་དེ་ནས་ཀྱི་འཛིང་ནས་ལེན་ཡ་ཆུ་ནས་མེད་པ། ད་གླིང་སྒྲུང་གི་ནང་ལ་དེ་ནས་སུ་ཆེ་ཆུ་ནས་མི་ཤི་ཐོག་གི་མི་སྐྱེ་དེ་རྒྱ་ཚ་ཟེར་ཡ་དེ་རེད། རྒྱ་ཚ་ག་དེ་སྐྲག་སྣང་བྱེད་དགོས་ན་ལྡོང་བེ་རི་ཉི་མ་རྒྱལ་མཚན་སྟོན་གྱི་ཡིན་པ་རེད་ད། དེ་ད་ལྟ་རྟ་རྒྱུག་ད་ད་ལྟ་ཁམས་ཕྱོགས་ཀྱི་དེ་འདི་ཡོད་པ། གནམ་པོ་གི་སྒྲུང་དེ་ཡིན་ན་ནོ་ད་ཁ་ཤས་ནང་ད་དེ་ཡོད་རེད་བ། ཇོ་རུ་གི་དེ་ནི་རྒྱ་ཚ་ལ་ཉམས་ཤིག་བྱེད་དུས་དེ་ཅོ་དུས་ལྡོང་བེ་རི་ཉི་མ་རྒྱལ་མཚན་དེ་དེ་ནི་ཁོ་དེ་ཁོ་མི་ནག་ལ་རི་ཚ་དེ་དེ་འདྲའི་ཅོ་ནས་དེ་ནི་ཡོང་བ་རེད། དེ་དེ་ཡོང་དུས་དེ་རྔམ་ཟིག་དེ་ལ་བརྟེན་ནས་བྲོས་མ་མྱོང་བའི་རྒྱ་ཚ་གོམ་སོང་སྲིད་ཆེ་ཤོར་བ་རེད་ཟེར་ན་དེ་འདྲ་ཡོད་རེད། གང་ལྟར་ཡང་ལྡོང་བེ་རི་ཉི་མ་རྒྱལ་མཚན་དེ། ཁོ་རྔམ་ཟིག་ཆེན་པོ་ཅན་གྱི་བེ་རི་རྒྱལ་པོ་གི་བཟོ་འདྲ་ཅིག་ཡོད་ས་རེད་བསམ་བསམ་ཅིག་འདུག་བ། ཀྱི་ད་དགེ་རྒྱས་གྲགས་པ་རྒྱལ་འདི་ལ་དེ་འདྲའི་རྔམ་ཟིལ་ཆེན་པོ་མི་ཡིན་ས་ཞིག་ཡོད་རེད་གི། ད་དུས་སྐབས་འདིར་ལྡོང་བེར་ཨ་འཕན་རྒྱལ། དེ་ནས་གྲགས་པ་རྒྱལ། དོན་ཡོད་རྒྱལ། དེ་ནས་ལྡོང་བེར་ཉི་མ་རྒྱལ་མཚན་དེ་གིས་ལ་མི་ངར་མ་ཆག་གི་སྡོང་པོ། ཁ་ཏི་ཆུ་ནི་བཅག་འོང་རྒྱུ་མེད་ཆོག་མི་འགའ་ཡོད་ས་རེད་བསམ་བསམ་འདྲ་ཅིག་ད་དེ་འདྲའི་ཅིག་གཏོང་དགོས་ཡོད་རེད། དེ་ཡིན་ས་མདོར་ན་ལྡོང་བེར་ཉི་མ་རྒྱལ་མཚན་དེ་གླིང་སྒྲུང་གི་དུས་སུ་བྱས་པ་ཡིན་ན་ད་དེ་གི་སྐབས་ཕལ་ཆེར་རེད། གླིང་སྒྲུང་ནང་གཏོང་བསྡད་ཀྱི་ཡོད་པ་འདྲ་ཅིག་རེད། ཡིན་ན་ཡང་གླིང་སྒྲུང་ནང་གཏོང་བསྡད་ཡ་གང་ག་འདི་ལོ་རྒྱུས་ཀྱི་ཚད་གཞི་འཛིན་ནི་ཤེས་ཐུབ་ཡ་དེ་འདྲའི་གལ་ཡོད་མ་རེད། དེ་ཡིན་དུས་དུས་རབས་11པ་གི་ཡིན་མིན་ཙམ་ལ་བེར་གི་ས་ཆ་དང་གནས་ཚུལ་ག་རེ་ཡིན་པ་དེ་ལོ་རྒྱུས་དེ་སྤྱི་བཏང་ད་ལྟ་སྟོང་ཆ་ཆགས་བསྡད་ཡ་མ་གཏོགས་ཤུགས་ཆེན་པོ་ཞིག་ཤེས་ཐུབ་ཀྱི་མ་རེད། ཡིན་ན་ཡང་ཙོང་ཁ་གི་ཕྱོགས་ལ་བེར་ཡོད་པ། བེར་སེང་གེ་མི་ལོ་ཟེར་བ་ཅིག་ཡོད་པ། བེར་གཡུང་དྲུང་སྟོབས་རྒྱལ་དེ་ཕལ་ཆེར་ད་དེ་གི་དུས་ཀྱི་ཕི་རི་ནས་ཡོད་བསྡད་པ་འདྲ་བོ་ཅིག་ཡིན་དུས། དེ་དུས་དཔེ་ནི་ཆི་རེད་ཟེར་ན་བེར་ཟེར་ཡ་དེ་ཡོད་བསྡད་པ་ཅིག་བེར་ཟེར་བ་འདི་གང་ལ་གང་འཚམ་ཅིག་ཡོད་བསྡད་པ་དང་མི་རྒྱུད་དེ་ཡང་གང་འཚམ་ཡོད་བསྡད་པ་ཅིག་ཚོད་དཔག་བྱེད་ཆོག་གི་རེད་མ་གཏོགས་ཀི་དུས་སྐབས་དེ་ལ་བེར་གི་ས་ཆ་དང་གནས་ཚུལ་འདི་ཞེས་བྱ་བ་ལོ་རྒྱུས་འདི་ན་གསལ་གི་རེད་ཟེར་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་ཐུབ་གི་མ་རེད། འོ་དེ་འདྲ་ཅིག་རེད། ད་བེར་རྒྱལ་པོ་གི་མི་གི་གཤིས་ཀ་དང་སྤྱོད་པ། དེ་ཚོ་ལ་ང་ཚོས་མིག་དཔེ་ལྟ་དགོས་ཡ་ག་འདྲ་ཡོད་པ་དང་ཕར་དོར་དགོས་ཡ་ག་འདྲ་ཡོད་པ། མདོར་ན་བེར་རྒྱལ་པོ་གི་མི་ཚེ་གི་ལོ་རྒྱུས་ནང་ནས་དོར་ལེན་བྱེད་ཡ་དེ་ག་འདྲ་ཅིག་ཡོད་པ་དེ་ཡང་ཅིག་བྲིས་འདུག་པ། དེ་དྲི་བ་གཉིས་ཀྱི་ཚུལ་ནས་བྱས་འདུག་ད་དེ་བསྡུས་བསྡུས་འདྲ་བོ་ཅིག་བཤད་པ་ཡིན་ན། བེར་རྒྱལ་པོ་གི་མི་གི་གཤིས་ཀ་དེ་ལ་མིག་དཔེ་ཅིག་ལྟ་དགོས་ཡོད་ན། རང་གི་རང་ས་ནས་རང་ཉིད་ཡར་ལངས་ཐུབ་ལྟ་ཡ་དེ་ང་ཚོས་མིག་དཔེ་ཅིག་ཕལ་ཆེར་ལྟ་རྒྱུ་ཡོད་རེད་བསམ་གི་འདུག་ཁོ་གི་ཁོ་རང་གི་བྱེད་ཐུབ་ན་འདྲ་མ་ཐུབ་ན་ཡང་འདྲ། ཁོ་རང་ཁོ་རང་རང་གི་རང་ས་ནས་ཅིག་ལངས་འདེང་རྒྱབ་ཡག་གི་བློ་སྤོབས་ཆེན་པོ་ཅན་ཅིག་དང་སྤོབས་པ་ཆེན་པོ་ཅིག་ཡོད་རེད། ད་ང་ཚོས་མིག་དཔེ་ལྟ་ཆོག་གི་མེད་འགྲོ་བསམ་བསམ་རེད་ཀྱི་རེད། ཕར་དོར་དགོས་ཡ་དེ་ཁོ་གི་མི་གཤིས་བཙན་དྲག་ཆེན་པོ་ཅན་ཅིག་དང་། སུ་དང་ལྷོད་མ་ཐུབ་ན་དེ་དང་དེ་རྒྱག་རེས་རྒྱག་རྐྱང་འདྲ་བོ་ཅིག་དང་ཐོབ་ན་བསད་ཡ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ད་ང་ཚོས་ཕར་དོར་དགོས་ཡ་འདྲ་བོ་ཅིག་མིན་འགྲོ་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཟེར། རྩ་བའི་གི་ཆ་ནས་བེ་རི་རྒྱལ་པོ་གི་མི་གི་གཤིས་ཀ་དང་ཀུན་སྤྱོད་དེ་ཚོ་ག་རེ་ཡིན་པ་ད་ངས་གོང་ནས་ངོ་སྤྲོད་བྱས་བཞག་ཡོད། དེ་འདྲ་བ་བཤད་གླེང་བྱེད་མི་དགོས་པ་བྱས། ང་ཚོས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བྱེད་དགོས་མེད་འགྲོ་ཟེར། ད་དེ་དུས་བེ་རི་རྒྱལ་པོ་དེ་གལ་ཏེ་ཁེལ་སོང་བ་ཡིན་ན་དེ་ནི་རྒྱ་གར་དང་འབྲུག་པ་ལ་སོགས་པ་དབང་དུ་བསྒྱུར་ཐུབ་ཀྱི་རེད་པས་ཟེར་ཡག་གི་དྲི་བ་ཅིག་འདུག་འདི་སྤྱིར་བཏང་གི་ཤེས་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་གི་དགྲ་ཡ་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་དང་ཡང་ན་སྡེ་སྲིད་བསོད་ནམས་རབ་བརྟན་གཉིས་རྒྱལ་སོང་བ་རེད་དེ། ཁོ་གིས་ཞེ་པོ་དེ་འདྲ་བྱེད་ཐུབ་མི་འདུག་བ། བྱས་ཙང་བེ་རི་རྒྱལ་པོ་དེ་རྒྱལ་སོང་བ་ཡིན་ན་ཡང་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དང་། དེ་ཚོ་དེ་ཤེས་ཏན་ཏན་གོ་ཤེས་ཁག་པོ་འདྲ་བོ་ཅིག་འོ་འདུག་སེ་ཆགས་ཀྱི་རེད། དེ་མཚམས་ཁོང་གིས་དེ་ནི་ག་རེ་རེད། ད་བེ་རི་གི་ལོ་རྒྱུས་འདི་བསྡུ་སྒྲིག་བྱས་ཚར་དུས། འདི་ཡི་གེ་ཅིག་བཀོད་ཐུབ་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་ཅིག་བྲིས་འདུག་ད་འདི་ང་རང་ཚོ་ཕན་ཐོགས་དེ་ཁ་ཤས་ཅིག་ཤེས་དགོས་ཡོད་ཀྱི་རེད་བསམ་གྱི་འདུག་གཙོ་ཆེ་ཤོས་དེ། གླང་གི་པོ་ཏི་ཞེས་རེད། ད་དེ་ཚོ་ནང་ལོགས་ལ་རང་གི་ཕ་ཨ་ཁུ་གི་ལོ་རྒྱུས་དེ་མ་ཤེས་ན་དེ་ནགས་ནང་གི་སྤྲེའུ་དང་འདྲ་བོ་རེད་གསུངས་བཞག་ཡོད་རེད། མི་གསུམ་ཚོ་ཅིག་འཛོམས་ཡོང་ན། དེའི་ནང་གི་སྐད་ཆ་བཤད་དབང་ཆེ་ཤོས་འདྲ་བོ་ཅིག་དང་སྤོབས་པ་ཆེ་ཤོས་དེ། དུག་རྒྱུ་ཆེ་བ། ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ། ཕ་ཨ་མྱེས་ལ་བྱས་རྗེས་ཡོད་པ་དེ་ཚོ་དེ་ཆགས་ཡོད་རེད། ཕ་ངོས་འཛིན་མི་ཤེས་མོ་གི་མི་ཅིག་ལ་ཞེ་པོ་དེ་འདྲའི་མི་ཆ་བཞག་གི་མ་རེད་ཡ། བྱས་ཙང་ཁོ་སྟོབས་ཀྱིས་ཀྱི་སྐད་ཆ་བཤད་ས་གི་ས་ཁོངས་རེད་ཅིག་ཡོད་མ་རེད། ད་ལྟ་ཆུང་ཆུང་རེད་ཅིག་བྱས་ན། དེ་བཞིན་དུ་གི་དུད་ཚང་ཅིག་ཡིན་ན་འདྲ། སྡེ་ཤོག་ཅིག་ཡིན་ན་འདྲ། མི་རིགས་ཅིག་ཡིན་ན་འདྲ། རྒྱལ་ཁབ་ཅིག་ཡིན་ན་འདྲ། ལོ་རྒྱུས་ཟེར་ཡ་དེ་རང་གི་སྤོབས་པའི་མགོ་བོ་དེ་གནམ་དུ་གཏུགས་ས་འདྲ་བོ་ཅིག་འགྲོ་བ་མིའི་རིགས་ཡིན་ཚར་དུས་རང་ཉིད་འགྲོ་བ་མིའི་རིགས་ཀྱི་མཚོན་རྟགས་དེ་ལ་དུད་འགྲོ་ལས་ཕར་བརྒལ་བའི་གི་རྣམ་དཔྱོད་ཅིག་དགོས་དུས་དེ་གཙོ་བོ་དེ་ལོ་རྒྱུས་འདྲ་བོ་ཅིག་གི་སྟེང་ནས་ཡོང་བསྡད་ཡོད་རེད། ཅིག་ཟ་ཉལ་ཉལ་གསུམ་གྱི་འཚོ་བ་དེ་ཙམ་ཞིག་གི་ད་ལུང་འདྲ་བོ་དུ་ཤོད་ཡ་དེ་མི་དང་དུད་འགྲོ་གང་ག་གིས་བྱེད་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་དེའི་རྒྱབ་ལོགས་དེ་ན་ལ་ཕར་བསམ་བློ་གཏོང་ནས་འཚོ་བ་བདེ་སྡུག་དང་འདི་ལྟར་བདེ་ཞེས་བྱ་བ། འདིའི་མ་འོངས་ཀྱི་བྱ་བ་ལ་ཕར་བློ་འཇོག་ཐུབ་ཡ་དེ་ད་མི་དེ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་མི་དེ་ནགས་ཀྱི་སྤྲེའུ་དང་མི་འདྲ་ཡག་གི་མཚོན་དོན་གཙོ་བོ་ཅིག་ལོ་རྒྱུས་ཀྱི་འཇོག་གི་རེད་ཟེར་ཡ། ད་སྔོན་མ་གི་ང་ཚོ་ལོ་རྒྱུས་དེ་གི་ནང་སྡོམ་དེ་འདྲ་བརྒྱབ་འདུག་བ། འོ་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཡང་འདི་ལ། མཁས་པའི་ཤུགས་ཆེན་པོ་དེ་འདྲའི་ལམ་སང་ལྟོ་བ་རྒྱག་འགྲོ་ཡ་ད་རྒྱབ་བྲོས་འགྲོ་ཡ་འདྲ་དེ་འདྲའི་ད་གལ་ཡོད་མ་རེད། དེ་ཡིན་ན་ཡང་ད་འགྲོ་བ་མིའི་རིགས་ཀྱི་དེ་ནི་ཟེར་ཡ་དེ་ཟ་ཡ་བཏུང་ཡ་གཉིས་ཀྱི་ཕར་ཕྱོགས་ལ་ཡང་ལས་ཀ་མང་པོ་ཡོད་རེད་བ། དེ་འདྲའི་གི་ལས་ཀ་མང་པོ་གི་ནང་ནས་ཁོ་རམ་འདེགས་མང་པོ་ཅིག་བྱེད་ཐུབ་ཡ། འོ་དེ་འདྲའི་ཡོད་རེད། འོ་ད་དེ་ཕན་ཡོན་དེ་འདྲའི་རེད་ཀྱི་མ་གཏོགས་གི་དེ་ཟུར་དུ་ཁ་ལ་ཡིན་ད་ཞིབ་ཤེས་ན་ཤེས་རྒྱུ་རེད་དེ། ད་དེ་འདྲའི་དེ་གཙོ་བོ་མིན་འགྲོ་བསམ་གི་འདུག་འོ་ད་དེ་བྱེད་བྱེད། ད་དེ་མཚམས་གདོང་བེ་རི་ཁོང་རེད། ཁོང་གི་ད་དྲི་བ་དེ་དངོས་གནས་ནག་པོ་འདྲ་བོ་ཅིག་རེད། འདི་ངས་བསམ་བློ་མང་པོ་བཏང་བ་ཡིན། བེ་རི་དང་ཆབ་མདོ་གཉིས་ཀྱི་བར་ལམ་གྱི་དེ་ནས་འདུན་མ་གཏམ་ས་ཕྱི་ལོ་1620། ད་ཙག་སོང་མ་རེད་པས། དེ་འདྲའི་ཅིག་གི་སྒང་ནས་འདུན་མ་གཏམ་དུས་ཀྱི་གཏམ་ས་དེ་གྲུ་གུ་ལྷ་ལུང་ལབ་རྫོང་ཟེར་ཡ་ཅིག་ཡོད་རེད། ད་ལྟ་ངས་དང་པོ་ང་རང་ཚོ་ངོ་མི་ཤེས། ང་རང་ཚོ་ད་ཐོ་གྲུ་གུ་ཟེར། ཐོ་གྲུ་གུ་གི་ཡ་ཅོ་ད་ལྷ་ལུང་ཟེར་ཡོད་རེད་བ། ད་བེ་རི་ཚང་མ་ཤེས་རེད། དེ་བ་མིན་འགྲོ་བསམ་བསམ་འདྲ་ཅིག་ཡིན་ན་ཡང་ཚིག་དེ་ལ་བལྟ་འོང་དུས། ཁོང་དེ་དུས་བེ་རི་གི་ནང་ལོགས་ལ་བཞུགས་མེད་པ་གི་ཏེ་སི་འཇང་ཆི་ཆེན་པོ་ད་མ་བྲག་གཡབ་འདྲ་བོ་ཅིག་ལ་བཞུགས་དེ་མེད་འགྲོ། ད་དེ་ད་རུང་ཞིབ་འཇུག་བྱེད་ཡ་ཡོད་རེད། དེ་ཞིབ་འཇུག་བྱེད་ཡ་དེ་འོག་གི་ཚིག་དེ་གི་གོ་བ་ལེན་ཡ་ལ་ཕན་ཐོགས་ཡོད་རེད། ཡིན་ན་ཡང་ཆབ་མདོ་ལ་ད་ལྟའི་གནས་ཚུལ་ཤུགས་ཆེན་པོ་དེ་ཡོང་དུས་ཆབ་མདོ་ལ་མི་འགྲིམ་ལྟ་རྟོག་བཏང་བ་ཡིན་ཟེར་ཁོ་མི་བྱེད། དེ་བཏང་དུས་མཐར་མི་དེ་དང་མཉམ་དུ་ཚུར་ག་རེ་འདུག་ཟེར་ན་ཁོ་ཇུས་གཏམ་གར་འབོད་མི། ཆབ་མདོ་ལ་ཕར་འབོད་མི་བྱེད། ད་གདོང་ནས་འབོད་མི་བྱུང་ཟེར་ཡ་ཅིག་ཡོད་རེད། ད་ལྟ་ངས་གོ་བ་ལེན་ཡོང་དུས་ཆབ་མདོ་ལ་ཕར་བུད་འདུག་བསམ་དགོས་རེད་ད། འོ་ཡ། བྱས་ཙང་ད་ཆབ་མདོ་ལ་ཕར་འབུད་ཚར་དུས། དེ་ནས་གྲུ་གུ་ལྷ་ལུང་ཟེར་ཡ་དེ་ད་ངོམ་གྲུ་གུ་མ་གཏོགས་འགྲོ་ས་མི་འདུག་བསམ། དེ་འདྲའི་བྱས་ནས་གོ་བ་ཅིག་བླངས་པ་རེད། ད་དེ་ཞིབ་ཕྲ་བཏང་དུས་དེ་དུས་བསམ་བློ་དེ་འདྲའི་བཏང་བ་ཡིན། ད་དེ་ག་རེ་ཡིན་ན་བསམ་བསམ་རེད། ད་དེ་ཏོག་ཙམ་ཕར་ཉེ་གི་མེད་འགྲོ་བསམ་བསམ་བྱས་དེ་འདྲའི་འདུག་དེ་ཁོང་གི་ད་ལྟ་ཅིག་ང་ཚོ་གི་གྲུ་གུ་ལྷ་ལུང་དེ་མིན་འགྲོ་ཟེར་ཅིག་ཚ་ལུང་ལ་འཛོམས་ཟེར་ཡ་ཅིག་ཀྱང་འདུག་ཚ་ལུང་ཟེར་ཡ་དེ་ད་ང་ཚོའི་ང་ལུང་གཞུང་ནས་གྲུ་གུ་གཞུང་ལ་ཚུར་འོང་ས་གི་ལམ་མདོ་ཅིག་ལུང་པ་ཚོ་གྲུ་གུ་ལ་ཚུར་སྙེག་དེ་ཡ་གི་ལུང་པ་ཅིག་རེད་བ། དེ་མིན་འགྲོ་ཟེར་ཡ་འདུག་ད་དེ་ཚོ་ཅིག་དངོས་གནས་ལྟ་ཡ་འདུག་བསམ་བསམ་བྱས། ཕྱོགས་མང་པོ་ནས་བསམ་བློ་གཏོང་། ད་རུང་དེ་ལ་མཁའ་འགྲོ་དེ་དུས་ག་བ་བཞུགས་ཡོད་པ་དེ་ཅིག་གཏན་དུ་འབབ་ཐུབ་ན་ད་རུང་གོ་བ་ལེན་ཡ་དེ་ལ་ཏོག་ཙམ་གྱི་ཕན་ཐོགས་མེད་འགྲོ་བསམ་བསམ་བྱས། ད་ང་ལ་ཡང་དེ་དུས་དེ་ཚོར་སྣང་དེ་བྱུང་སོང་། ཡིན་ན་ཡང་ད་ངའི་གནས་སྐབས་དེ་ལ་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཆབ་མདོ་ལ་ལྟ་རྟོག་བྱེད་མི་མངགས་པའི་འབོད་མི་དང་བཅས་པ་ཚུར་འཁོར་ཟེར་ནས་ཁོང་ཕར་འབོད་མི་བཅས་དེ་ན་བྱུང་ཟེར་ཡ་ཅིག་འདུག་བ། ད་དེ་ཆབ་མདོ་ལ་ཕར་འབོད་ས་དེ་རེད་འདུག་བསམ། ད་ངས་དེ་འདྲའི་ཅིག་གོ་བ་བླངས་པ་རེད། ཡིན་ན་ཡང་དེ་མཐའ་གཅིག་ཏུ་གོ་བ་དེ་འདྲའི་ལེན་མི་དགོས་ཡག་གི་ཚོད་འདྲ་ཅིག་འདུག་དེ་ལ་དངོས་གནས་དྲང་གནས་ད་དུང་ཟུར་མང་པོ་ནས་བརྟག་དཔྱད་བྱེད་ཡ་འདུག་ན་བྱེད་རྒྱུ་རེད་ཤག་ཁྱེད་རང་གི་ད་དེ་རྣམ་ཐར་དེ་ལྟ་གི་ཡོད་ས་རེད་བ། ད་དེའི་གོང་ནས་མཁའ་འགྲོ་ག་ན་བཞུགས་ཤག་དེ་འདྲའི་ཅིག་ལྟ་རྒྱུ་ཡིན་ན་དེ་ནི་ཚིག་དེ་གོ་བ་ལེན་ལུགས་ལ་ཡང་ཏོག་ཙམ་མི་འདྲ་བ་ཡོང་གི་རེད་བསམ་གི་འདུག་ད་ལོ་རྒྱུས་དངོས་ལ་བརྟེན་ཁོ་རང་བརྟེན་ནས་སྐྱེས་ཡོང་ཆོག་གི་ད་དོགས་པ་འདྲ་བོ་ཅིག་རེད་དེ། ང་ལ་ཡང་སྔོན་མ་དོགས་པ་དེ་བྱུང་མྱོང་ཟེར། དེ་གནས་སྐབས་ངས་ད་རེས་རྒྱུ་རྐྱེན་དེ་ལ་བརྟེན་ཏེ་ངོམ་གྲུ་གུ་དེ་ཡིན་ས་འདྲ་བོ་ཅིག་ཤེས་པ་རེད། དེ་ལ་ང་རང་ལ་ཡང་ཁོ་ཏན་ཏན་འདྲ་བོ་ཅིག་དང་འདི་བརྒྱ་ཆ་100་ཐག་ཆོད་ཡ་འདྲ་བོ་ཅིག་བསམ་གི་མེད། དེ་གཉིས་བར་ན་ལ་ག་རེ་ཟེར་ན། ད་ད་ལྟ་གི་ཚིག་དེ་ལ་དེའི་འོང་དུ་གོ་བ་དེ་འདྲ་ཅིག་བླངས་པ་རེད་མ་གཏོགས་གི་དེ་ནས་སྤྱིར་བཏང་བྱས་ན་ཕ་གི་མིན་འགྲོ་བསམ་བསམ་ཅིག་འོ་དོ་སུ་ཡོང་བསྡད་ཀྱི་འདུག་ཟེར་ཡ་དེ་རེད། ད་དེ་ད་དུང་མུ་མཐུད་དུ་བརྟག་དཔྱད་བྱེད་རྒྱུ་འདྲ་བོ་ཅིག་རེད། ཨོ་དེ་འདྲའི་ཅིག་ཡིན། དེ་མཚམས་དྲི་བ་གཅིག་ལ། བེ་རི་སྟོད་སྨད་བར་གསུམ་ཟེར་ཡ་དེ་སྟོད་ཀྱི་ཨ་བྲག་བེ་རི། བར་གྱི་ཆབ་མདོ་བེ་རི། སྨད་ཀྱི་མ་ཟུར་བེ་རི་ཟེར་ཡ། དེ་གསུམ་ལ་ཨེ་རེད་ཟེར་ཡ་གཅིག་དང་། ད་དེ་ཚོ་ས་ཆ་ག་བ་ག་བ་རེད་ཟེར་ཡ་གཅིག་ཕལ་ཆེར་འདུག་འདི་ལ་བེ་རི་སྟོད་སྨད་བར་གསུམ་འདི་ལ། ག་རེ་ཟེར་གི་རེད། ཁོ་དཀར་མཛེས་ཀྱི་མི་སྒེར་གྱི་རྒྱུད་ཀྱི་བེ་རི་དེ་ཚོ་གི་ད་ལྟ་གཏམ་དཔེ་བཤད་སྟངས་དེ་དང་ང་ཚོའི་གི་གཏམ་དཔེ་འདི་གཉིས་ཏོག་ཙམ་འདྲ་གི་མི་འདུག་འདི་བེ་རི་འཇིགས་མེད་ཀྱི་བེ་རི་གི་མིང་དང་དེ་འདྲའི་གི་དཔྱད་རྩོམ་ཅིག་གི་ནང་ལོགས་ལ་འདི་ཅིག་དྲངས་ཡོད་རེད། དེའི་ནང་ལོགས་ལ་ག་རེ་ཟེར། སྟོད་ནས་ཨ་བྲག་བེ་རི། དང་པོ་ག་རེ་ཟེར་ད་དེ་ཚིག་དེ་དྲན་མ་སོང་། དེང་སང་བར་ནི་ཆབ་མདོ་བེར་འཐོར། མཐའ་མ་དེ་ནི་དཀར་མཛེས་བེར་དར་ཟེར་ཡ་འདི་ཅིག་ད་དེ་འདྲའི་ཅིག་ཁོ་ཚོས་གོ་བ་བླངས་ནས་དེ་འདྲའི་ཅིག་གཏམ་དཔེ་བཤད་ཡོད་རེད། གཏམ་དཔེ་ཅིག་དྲངས་བཤད་ཡོད་རེད། དེའི་གཏམ་དཔེ་དེ་ད་ང་ཚོའི་སྟོད་ནི་ཨ་བྲ་བེར། བར་ནི་ཆབ་མདོ་བེར། སྨད་ནི་མ་ཟུར་བེར་ཟེར་ཡ་དེ་སོང་སྟེ་ཅིག་འདྲ་བོ་འདྲ་ཅིག་ཡོད་རེད། དེ་བྱས་པ་ཡིན་ན་དེའི་གོ་བ་ལེན་ལུགས་ནང་ལྟར་བྱས་པ་ཡིན་ན་སྨད་ཀྱི་མ་ཟུར་བེར་ཟེར་ཡ་དེ་དཀར་མཛེས་ལ་མར་གོ་བ་ལེན་དགོས་མེད་འགྲོ་བསམ་བསམ་གྱི་འདུག་ད་འདི་ཐ་སྙད་འདི་དངོས་དེ་ག་འདྲ་ཡིན་མིན་དེ་ངས་ད་ལྟ་དེ་འདྲའི་ཞིབ་འཇུག་དེ་འདྲའི་གལ་ཆེ་ཐོབ་མ་སོང་། ཨ་བྲ་བེར་ཟེར་ཡ་གི་ཨ་བྲ་འདི་ནི་ད་ལྟ་ནག་ཆུ་གི་རྒྱུད་ལ་ཡ་རེད། ནག་ཆུ་གི་རྒྱུད་ལ་བྱས་འོང་དུས་འདི་སྲིད་འཛིན་གྱི་ས་ཁུལ་རང་དེ་འབྲི་རུ་གི་ས་ཁུལ་ལ་ཡོད་བསྡད་ཀྱི་ཡོད་དང་། ཉི་མ་རྫོང་ཕར་ཡོད་བསྡད་ཀྱི་ཡོད་དེ་ད་ལྟ་ངས་ཞིབ་པོ་ཟེར་ད་ལྟ་ལབ་ཡ་མི་འདུག་གང་ལྟར་དེ་འདྲའི་ཅིག་ལ་ཡོད་རེད། ཨ་བྲ་བེར་དེ། ང་ཚོ་ཨ་བྲ་རྫ་མ་ནས་ཡོང་ཟེར་ཡ་འདྲ་ཅིག་ཡོད་རེད། སྤྱིར་བཏང་གི་ཨ་བྲ་རྫ་དམར་ཟེར་ཡ་གི་བེར་རྫ་དམར་ཟེར་ཡང་ན་བེར་དམར་ཟེར་ཡ་དེ་འདྲའི་གི་རུས་རྒྱུད་དེ་ད་ལྟ་དགེ་རྒྱས་རྫ་སྟོད་ཀྱི་རྒྱུད་པ་ན་ལ་དེའི་རུས་རྒྱུད་དེ་མང་པོ་ཡོད་རེད། ད་དེ་འདྲའི་དང་འབྲེལ་བསྡད་པ་འདྲ་ཅིག་ཐ་སྙད་ཅིག་མིན་ནོ། གང་ལྟར་ད་སྨད་ཀྱི་མ་ཟུར་བེར་ཟེར་ཡ་དེ་དཀར་མཛེས་བེར་ལ་མར་གོ་བ་ལེན་དགོས་ཡ་འདྲ་ཅིག་ཡོད་རེད། ཨོ་དེ་འདྲའི་འདྲ་བོ་ཅིག་བྱས། དེ་ནས་གཙང་ཕྱོགས་ལ་ད་ལྟ་ང་དྲུག་འདྲ་བོ་དང་དེ་འདྲའི་བེར་མཆེད་སྲོལ་དང་སྡེ་དེ་འདྲ་ཡོད་རེད་པས་ཟེར་ཡ་དེ་འདྲའི་ཅིག་བྲིས་འདུག་བ། ད་ལྟ་ངས་ཞིབ་འཇུག་དེ་འདྲ་བྱས་ཐུབ་མ་སོང་ཟེར། དེ་ཙམ་མ་ཡིན་པ་གི་གཙང་ཕྱོགས་ནས་བེར་གི་རུས་རྒྱུད་གི་ད་ལྟ་གཙང་ཐུབ་རྒྱལ་ཟེར་ས་དེ་ནས་གི་གཡུང་དྲུང་བོན་གི་མཁས་པ་ཁ་ཤས་བེར་གི་རུས་རྒྱུད་ཡིན་ས་ཞིག་བཞག་ཡ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་བྱས་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་གང་ལྟར་ད་ཞིབ་འཇུག་རིག་པ་གི་མི་ལའི་རྣམ་ཐར་དེ་དང་དེ་གི་ཁ་ཤས་ནང་ལོགས་ལ་གཙང་ལ་བེར་ཡོད་པ་ཅིག་མཐོང་བསྡད་ཀྱི་རེད། དེ་པུས་པུས་གི་དེ་ནི་ད་ལྟ་གི་ང་དྲུག་ད་ད་ལྟ་ག་འདྲ་ཡོད་མེད་དེ་འདྲའི་ཞིབ་འཇུག་གལ་ཆེ་ཐུབ་ཡོད་མ་རེད་ཟེར་དེ་བྱས། དེ་ནས་ད་རུང་གོང་ལ་ཞུ་དགོས་ཡག་གི་བེར་སྟོད་སྨད་བར་གསུམ་ཟེར་ཡ་དེ། ང་ཚོ་གི་བེར་ནང་ལོགས་ལ་ཡང་བེར་སྟོད་སྨད་བར་གསུམ་ཟེར་ཡག་གི་ཐ་སྙད་ཅིག་ཡོད་རེད། བེར་སྟོད་མ། ད་སྡེ་དེ་ལ་དུས་རྒྱུན་ཟེར་དུས་སྡེ་སྟོད་མ་སྨད་མ་བར་མ་ཟེར་གི་རེད། སྟོད་སྨད་བར་གསུམ་དེ་ཕལ་ཆེར་རྔ་ཆེན་གཞུང་ཟེར་ས་གི་ད་ལུང་པ་རྔ་ཆེན་གི་རྔ་ཆེན་སྟོད་མ་དང་བར་དར་མ་སྨད་དར་མ་ཟེར་ཅིག་དེ་ལ་ཡང་བེར་སྟོད་སྨད་བར་གསུམ་ཟེར་ནས་གོ་བ་ལེན་སྟངས་གཞན་ཅིག་མེད་འགྲོ་བསམ་བསམ་ཅིག་ཡོད་རེད། ད་བེར་གི་སྟོད་སྨད་བར་གསུམ་མང་པོ་ཅིག་ལ་མཆིས་བསྡད་ཡ་དེ། དེ་ནས་ཅིག་དམག་རྒྱབ་ཚར་དུས་མཆིས་སོང་ཆོག་ཅིག་རེད། ཡང་ན་ཅིག་བུ་མོ་འདྲ་དེ་འདྲའི་ཕར་མནའ་མ་བཏང་ནས་དེ་འདྲའི་མཆིས་སོང་ཆོག་རེད་ཟེར་ཡ་ཅིག་འདུག་བ། ད་བེར་འདི་ལ་བེར་དོན་ཡོད་རྒྱལ་གི་གོང་ནས་ད་བེར་དེ་རྦད་དེ་ཆོག་ཏུ་རེད། བེར་ཁོ་རུས་རྒྱུད་དེ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། དེ་ཡིན་ཚར་དུས། བེར་ཁོ་རང་པའི་དོན་ཡོད་རྒྱལ་གི་རྒྱལ་རྒྱུད་ཀྱི་སྐབས་ནས་མར་མཆིས་སོང་ཡོད། ད་ལྟ་དཔེར་ན་ཧོ་ཁོ་བེར་ཟེར་ན་ཡང་མི་འདུག་འདི་དཀར་མཛེས་བེར་འདི་ད་ལི་ཐང་བེར་འདི་ཚོ་དེ་འདི་ནས་མར་མཆིས་སོང་བ་ཅིག་ཡིན་པ་དེ་ད་ཤེས་བསྡད་ཡོད་རེད་མ་གཏོགས་གི་དེ་འཕྲོས་ཀྱི་བེར་འདི་ཚོ་འདི་ནས་ཕར་མཆེད་ཀྱི་ཡོད་ད་ཚུར་མཆེད་ཀྱི་ཡོད་ཟེར་ཡ་དེ་མི་རེ་གི་རེ་རེ་ཤེས་བསྡད་པ་མ་གཏོགས་གི་ཁུངས་བདེན་པའི་གི་ཁུངས་བཙན་པོ་ཡིན་པ་གི་གཅིག་མཐུན་གི་ཁས་ལེན་དགོས་ཡ་དེ་འདྲ་ཡོད་མ་རེད། དེ་ཡིན་ཙང་དེ་བེར་རྒྱལ་པོ་གི་དམག་ཤུལ་ནས་ད་ཤུགས་ཆེན་པོ་དེ་འདྲ་མཆིས་སོང་བ་འདྲ་བོ། དེ་འདྲའི་བེར་སྟོད་སྨད་བར་གསུམ་བོད་སྟོད་སྨད་བར་གསུམ་གང་ག་མཆིས་སོང་བ་དེ་འདྲ་སྐད་མ་རེད། ད་དེ་ཚང་གི་དྲི་བ་ཁ་ཤས་ཀྱིས་དེ་ནས་ཤ་ཚ་དཔོན་ཚང་ཐོག་མ་ག་འདྲས་སེ་ཡོང་བ། དེ་འདྲའི་ཅིག་རེད་ཤག་ད་དེ། ངས་ཤ་ཚ་དཔོན་ཚང་གི་ད་ཐོག་མ་དེ་ག་རེ་ཟེར་ད་མནའ་མ་ཟེར་ན་ཡང་མི་འདུག་དེ་ཅིག་བེར་རྒྱལ་པོ་གི་བུ་མོ་ཅིག་ཡིན་ས་རེད་ཟེར་ཏེ། ཕལ་ཆེར་ཆབ་མདོའི་ཡིག་ཚང་ནས་བཤད་འདྲ་ཅིག་བཟུང་ནས་ཕལ་ཆེར་ཤེས་བསྡད་ཀྱི་ཡོད་རེད། ད་དེ་བྱས་དེ་ནས་དེའི་རྗེས་ལ་ང་ཚོས་ཀྱི་ལོ་རྒྱུས་ཁ་ཤས་བསྒྲིགས་པ་རེད། ད་དེ་ཚོ་ནང་ལོགས་ལ་དེ་བྲིས་བཞག་ཡོད་རེད། ད་དེ་དཔྱད་གཞི་འདྲ་བོ་ཞིག་རེད། ད་དེ་འགྲིག་གི་ཡོད་དམ་མེད་དེ་ལྟ་རྒྱུ་ཡིན་རེད། དེ་འཕྲོས་ཀྱི་ཅིག་ངག་སྒྲོན་གྱི་ནང་ལོགས་ལ་འདྲ་མི་འདྲ་ཡོད་ན་དེ་ཚོ་ད་ཕལ་ཆེར་ལྟ་རྒྱུ་ཡིན་གྱི་རེད་བ། དེ་ཚོ་དེ་ད་དཔྱད་དགོས་པ་འདྲ་བོ་ཅིག་མ་གཏོགས་ཀྱི་འདི་རེད་འདི་མ་རེད་ཟེར་ཡ་དེ་འདྲའི་གི་ཕལ་ཆེར་ཤེས་ཐུབ་ཡ་འདྲ་ཅིག་ང་ངོས་ནས་གལ་ཡོད་མ་རེད། ད་དེ་མཚམས་ང་ཚོའི་གི་རྒྱན་ཆ་ལུགས་ཀྱི་ཆས་གོས་འདི་ག་འདྲ་འདྲ་ཅིག་རེད། འདི་སྔོན་མ་ནས་ཡོད་རེད་དམ་ཟེར་ཡ་འདྲ་དེ་འདྲ་ཅིག་འདུག་ད་སྤྱིར་བཏང་གི་བེར་གི་བོད་ནང་གི་ཆེས་ཁྱད་མཚར་ཅིག་བྱེད་ཀྱི་རེད། དེ་ག་རེ་ཟེར་ན་ཨ་མགོ་བཀོག་བསྡད་ཀྱི་རེད་བ། དེ་ལ་མི་སྡེ་གཞན་དག་གིས་ཟེར་ན་ད་འབྲོག་པ་གི་ཡུལ་ལུང་མང་ཆེ་ཤོས་ནང་ལོགས་ལ་ བུ་མོ་གི་ཨ་མགོ་བྲིས་གི་རེད་མ་གཏོགས་བུ་གི་ཨ་མགོ་བཞག་གི་མ་རེད་བ། བྱས་ཙང་བེ་ར་གི་བུ་ཚང་མ་ལ་བེ་ར་བུ་མོ་མགོ་ཟེར་གི་རེད། ད་མགོ་དེ་ཨ་མགོ་དེ་བཞག་དུས་དེ་དམིགས་བསལ་ཅིག་ཡོད་རེད་དེ། ད་དེ་སྔོན་མ་ནས་ཡོད་མེད་དང་དེ་ག་འདྲས་བྱེད་ཀྱི་ཡོད་མེད་དེ། ཏོག་ཙམ་ཅིག་ང་ལ་ཁོ་ཁུངས་འདྲ་ལྡན་པ་དེ་དེ་འདྲས་སྐད་བཤད་ཡ་མེད། ད་ང་ཚོས་དེ་འདྲས་ཅིག་བྱེད་ཀྱི་ནི་རེད། ད་ང་ཚོའི་གི་ཆས་གོས་ད་ལྟ་ཅིག་ཡོད་དེ་ཡང་འདིར་འགྱུར་བ་དགའ་རབ་ཅིག་ཕྱིན་བསྡད་ས་ཅིག་ཕལ་ཆེར་རྒན་རབས་ལ་བཤད་རྒྱུ་ཡོད་རེད། སྔོན་མ་ང་རང་ཚོ་རྒན་རབས་དེ་ཟངས་ཕིང་སོང་ཟེར་ཡོད་རེད་པ། ད་ཟངས་ཕིང་ཨ་རྡོར་ད། འོ་ཁོང་ད་བཤད་ཚར་བ་རེད་པ། ད་དེ་ལས་ངས་སྐད་ཆ་ཁ་ཤས་དྲིས་མྱོང་ཡོད། དེ་གི་ཟེར་ན་ཁོ་ཆ་ཡོད་དུས་ང་རང་ཚོ་ཟམ་ཆུ་ཀརྨ་ལྷུན་གྲུབ་ཟེར་ཡ་དེ་གི་ད་རུང་མི་གཅིག་ཟེར་གི་འདུག་དེ་གཉིས་ཀྱི་ཆས་གོས་མི་འདྲ་འདྲ་ཅིག་སྤྲད་གི་འདུག་ཟེར། སྐྲ་དེ་གཡས་སྐྲ་གཅིག་དང་གཡོན་སྐྲ་གཅིག་གཉིས་བཞག་ནས་དེ་གཉིས་མགོ་གཅིག་ཡི་གེ་ཚུར་འདུས་ལེ་འདྲ་བྱས་དེ་གི་མདུན་ཐང་ཡི་གེ་དཔེ་མཐོང་ཅིག་ལྡན་གི་འདུག་ཟེར། གོས་དེ་ད་དེ་དུས་གཙོ་བོ་རྩག་པ་གོན་གི་རེད་བ། ཁོ་པ་ལྷ་དེ། དེ་གོན་དུས་མར་ཞུ་རྒྱུ་འདྲ་ཞུ་འོས་ཅིག་ཅིག་བཅིངས་ནས་པུས་མོ་གི་ཞྭ་མོ་གི་དགའ་རབ་ཡོད་ཚར་དུས། སྐེ་རགས་བཅིངས་ཡོང་དུས་ཆུ་ཐིགས་བཀོག་གི་འདུག་མ་གཏོགས་སྔོན་དུ་བཀོག་གི་མི་འདུག་ཟེར་གི་འདུག་དེ་ལ་དེ་ནི་ལྕགས་ཀྱི་ཆ་མ་ཅིག་དེ་འདྲའི་ཅིག་ཅིག་བཅིངས་གི་འདུག་ཟེར། ད་དེ་འདྲའི་ཅིག་ལབ་གི་འདུག་དེ་བེ་ར་གི་སྔོན་མའི་ཆས་གོས་དེ། བོད་ཀྱི་སྔོན་མ་གི་སྐུ་དྲག་དང་འདི་འདྲའི་གི་རྒྱུད་པ་དེ་ཚོ་གི་ཆས་གོས་ཅིག་སྔོན་མ་བརྒྱ་ཆ་100་ཡོད་ས་རེད་ཤག་དེ་ནས་དེ་རིམ་པས་རིམ་པས་གི་མར་ཉམས་ཟེར་ན་ཡང་མ་འདུག་སྟབས་བདེ་རེ་བདེ་རེ་ད་ཕྱིན་ཡོད་ཀྱི་རེད་བ། འོ་དེ་འདྲའི་ཅིག་ཉམས་པ་འདྲ་བོ་ཅིག་ད་དེ་འདྲའི་རེད་མ་གཏོགས་གི་ཆས་གོས་དེ་གའི་གི་རྒྱུ་སྲོལ་དེ་གའི་ཞེ་པོ་དེ་འདྲའི་ད་ང་ཚོ་ག་རེ་ཡིན་ན་ཞིབ་འཇུག་འདྲ་བོ་ཅིག་བྱས་ན་བྱེད་རྒྱུ་ཡོད་ཀྱི་རེད་མ་གཏོགས་གི་དེ་ནས། འོ་ཞེ་པོ་ཞིག་ཡ་དེ་འདྲ་ཡོད་ཀྱི་མ་རེད་ཟེར་བ་ད་དེ་འདྲ་རེད་དེ། ད་དེ་མཚམས་དེ་བ་གི་དྲི་བ་ཁ་ཤས་ཀྱིས་བེ་རུ་འདིའི་ནང་ཁུལ་གྱི་དྲི་བ་འདྲ་བོ་ཅིག་ད་དེ་འདྲའི་ཅིག་རེད་ཤག་ད་དེའི་ནང་ནས་རྟོགས་ལྡན་ཤཱཀྱ་ཤྲཱི་རེད་ཟེར་ཡ་ཅིག་ད་ང་རང་ཚོ་བྱུང་བ་རེད་བ། ད་དེའི་གི་ད་ཕ་མ་གཉིས་ཀ་དེ་ང་ཡ་རེད་བ། བེ་རུ་བ་ཡིན་ཟེར་དགོས་རེད། ཡབ་དེ་ནཱ་རོ་ཚང་ཡིན་ཟེར་ལབ་འདུག་བ། ཡུམ་དེ་ད་རྩ་བའི་ཆ་ནས་དེའི་རྣམ་ཐར་ནང་ལ་ཡོད་ཀྱི་རེད། རྣམ་ཐར་ནང་ནས་ངས་གསལ་པོ་ཞེ་པོ་དེ་འདྲའི་ད་དེ་བྱས་མ་མྱོང་སྟེ་བཤད་སྲོལ་ལ་ཡུམ་དེ་ཐོག་ཚ་སོང་གི་རེད་ཟེར་གི་ཡོད་རེད། དེ་བྱས་བྱས་དེ་ནས་འོ་དེ་བ་ལ་སྔོན་མ་དམག་འཁྲུག་གི་སྐབས་ལ་རྫི་ཕ་ཚང་གི་བོད་ཀྱི་གྲོང་གསེབ་ཅིག་ཤེས་འདུག་དེ་ནས་བཟུང་སྟེ་རྫི་ཕ་སོང་ག་རེ་རེད་དུ་མེད་ད་ལྟ་དུག་ཡོད་རེད་པས་ཟེར་ཡ་ཅིག་འདུག་ཕལ་ཆེར་དེ་དོན་མེད་པ་དེ་ཆགས་མེད་འགྲོ་བསམ་བསམ་འདྲ་ཅིག་ཡོད་རེད། ད་དེ་གའི་ཞིབ་ཕྲ་དེ་ངས་ཀྱང་ཤུགས་ཆེན་པོ་དེ་འདྲའི་ཤེས་ཀྱི་མེད་ལ། དེ་ནས་དེ་སྐབས་འདིར་འབྲེལ་བ་ཤུགས་ཆེན་པོ་མེད་པ་ཡིན་དུས་དེ་འདྲའི་ཅིག་གི་ཐོག་མཚམས་བཞག་གི་ཡིན། དེ་ནས་དྲི་བ་མཇུག་མ་དེ་དེ་ནས་བེ་རི་རྒྱལ་པོ་གི་དམག་འཁྲུག་བྱེད་པའི་སྐབས་སུ་གཞན་ལ་མེད་པའི་གི་ལག་ཆ་ག་རེ་ཡོད་རེད་ཟེར་ཡ་ཅིག་དྲིས་ཤག་ད་དེ་སྤྱིར་བཏང་གི་གཞན་ལ་མེད་པའི་གི་ལག་ཆ་ཟེར་ན་ཡང་ཕལ་ཆེར་དཀའ་ལས་ཁག་པོ་ཡོད་ཀྱི་རེད། ད་དུས་སྐབས་དེ་ལ་ལག་ཆ་རང་གི་སྟེང་ནས་བེ་རི་རྒྱལ་པོ་དེ་མི་འདྲ་འདྲ་ཅིག་ཡོད་པའི་དབང་གིས་ད་ཁེལ་སོང་བ་རེད་ཟེར་ཡ་དེ་འདྲའི་སྐད་མ་རེད་བ། ལག་ཆ་ཡང་གང་ལ་གང་འཚམ་གི་ཡག་པོ་ཡོད་བ། གནས་རྒྱུ་དེ་ལ་དཔག་པའི་གི། དེ་ནས་གཙོ་བོ་དེ་ནང་གི་མཐུན་སྒྲིལ་མི་དེ་ཚོ་གི་དམག་རྒྱག་ཡ་ལ་མི་གཅིག་གི་བློ་འདྲ་བོ་ཅིག་ཡིན་པ། དེ་ནས་བེ་རི་རྒྱལ་པོ་ལ་བློ་དཀར་སེམས་དཀར་ཞེ་པོ་ཅིག་ཡིན་པ། དེ་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ཏེ་དམག་རྒྱག་གི་རེད་བ། ཡིན་ན་ཡང་ཤུགས་ཆེན་པོ་ཅིག་གཏོང་བསྡད་ཡ་དེ་ལ་བེ་རི་རྒྱལ་པོ་གི་རྡོ་ལ་བརྟེན་པའི་གི་མཚོན་ཆ་དེ། ཅིག་ལོ་རྒྱུས་དང་ངག་སྒྲོས་མང་པོ་ཅིག་ན་དེ་གཏོང་བསྡད་གི་རེད། རྡོ་གཞོག་གི་འཕྲུལ་འཁོར་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་རྡོ་གཞོག་གི་འཕྲུལ་འཁོར། རྡོ་གཞོག་གི་འཕྲུལ་འཁོར་འདི་ལ་སྤྱིར་བཏང་གི་ད་སྔོན་མའི་གི་གནའ་བོའི་གི་རྡོ་གཞོག་གི་འཕྲུལ་འཁོར་རྒྱག་ཡ་དེ་ལ་ད་སྤྱིར་བཏང་ངས་ཤེས་ས་འདྲ་ད་ནི་གཉིས་ཡོད་ས་རེད་ཤག་གཅིག་དེ་རྫས་ཐབས་ལ་བརྟེན་པའི་གི་མེ་དང་འདི་འདྲའི་གི་ཅིག་འབར་རྫས་གི་རིགས་ད་དེ་འདྲའི་ལ་བརྟེན་པའི་གི་འབུད་ལྕག་བརྒྱབ་ནས་རྡོ་འཕེན་སྲོལ་གཅིག་དང་། གཅིག་དེ་ད་འཕྲུལ་ཆས་གི་ཨ་ནི་གཅིག་གིས་གཅིག་ལ་གཅིག་ག་རེ་ཟེར་གི་རེད། ཁོ་གནོན་ཤུགས་ཅིག་རིགས་བྱས་ནས་ཕར་ད་ང་ཚོ་འགྱིག་མདའ་ཟེར་ཅིག་རྒྱབ་ཡ་ཡོད་པ། འོ་དེའི་ཚུགས་འདྲ་བོ་ཅིག་བྱས་ནས་འཕྲུལ་འཁོར་བསྒར་ནས་འཕྲུལ་འཁོར་གི་ལྷུ་ལག་མི་འདྲ་བ་བསྒར་ནས་གཅིག་གིས་གཅིག་ལ་གནོན་ཤུགས་སྤྲད་ནས་རྡོ་ཕར་རུ་འཕེན་ཡ་ཅིག་གཉིས་ཡོད་ས་རེད་ཤག་ད་དེའི་ནང་ནས་བེ་རི་རྒྱལ་པོ་གི་རྒྱབ་ཡ་དེ་ཕལ་ཆེར་འཕྲུལ་འཁོར་བཅག་ནས་ཨ་ནི་བྱས་བསྡད་ཡ་དེ་མིན་འགྲོ་བསམ་བསམ་ཅིག་ཡོད་རེད། དེ་ནས་རྡོ་གཞོག་གི་འཕྲུལ་འཁོར་དེ་བྱས་ཏེ་ཁམས་ཕྱོགས་ཀྱི་ཡུལ་གྲུ་ཕལ་མོ་ཆེ་དབང་དུ་བསྡུས་ཟེར་ཡ་འདྲ་བོ་དེ་འདྲའི་སྐད་ ལོ་རྒྱུས་མང་པོ་ནང་ལ་དོན་འོང་གི་འདུག་བ། དེ་ཡིན་ཚར་དུས་ཁོ་གཅིག་དེ་རེད། དེ་མཚམས་དེ་ནས་རི་ཁྲ་འབྲུག་ཟེར་ནས་ད་ཆབ་མདོ་ལ་མར་དེ་ནས་ཕ་བོང་ཆེན་པོ་ཅིག་འུར་རྡོ་ནང་ལ་འུར་རྡོ་ཅིག་འཕངས་པ་རེད་ཟེར་བཤད་དགོས། ད་འུར་རྡོ་ཅིག་འཕངས་ཐུབ་ཀྱི་ཡོད་མེད་གང་ལྟར་ཀྱང་དེ་རྡོ་སྒྱོགས་ཀྱི་འཁྲུག་འཁོར་རྒྱག་ས་དེ་ལ་འབྲེལ་བ་ཅིག་ཡོད་ཀྱི་རེད་བསམ་བསམ་རེ་ཅིག་ཡོད་རེད། དེ་ཡིན་ཚར་དུས་རྡོ་སྒྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཅིག་བྱེད་ཀྱི་མེད་འགྲོ་བསམ་བསམ་ཅིག་དེ་ཡོད་རེད་མ་གཏོགས་ཀྱི་དེ་པི་པི་གི་གཞན་ལ་མེད་པའི་གི་མཚོན་ཆ་དམིགས་བསལ་འདི་འདྲའི་ཡོད་རེད་ཟེར་ཡ་དེ་འདྲའི་ཤུགས་ཆེན་པོ་ཡོད་མ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ད་དེའི་སྐད་ཆ་དེ། དེ་ནས་ཅིག་བེ་རི་རྒྱལ་པོ་གི་དམག་འཁྲུག་གི་ཐོག་ལ་ཕར་འགྲོ་གི་ཡོད་པའི་བཟོ་འདྲ་ཡང་། ལུང་པ་གི་ནང་ལོགས་ཀྱི་ཅིག་དུད་ཚང་ཁ་ཤས་ཅིག་གི་སྟེང་ལ་ཚུར་འགྲོ་གི་ཡོད་པའི་བཟོ་འདྲ་བྱས་ནས་ད་དྲི་བ་དེ་ཏོག་ཙམ་ཉོག་པོ་འདྲ་ཅིག་བཏང་བཞག་འདུག་བ། དེ་དྲི་བ་ཅིག་བཏང་ཚར་དུས། ད་རང་གི་ཤེས་ཐུབ་ཀྱི་འདོན་པ་ཅིག་དེའི་སྟེང་ལ་མ་གཏོང་ན། ཡང་དྲི་བ་དྲི་མཁན་ལ་མཐོང་ཆུང་གི་བཟོ་འདྲ་དེ་འདྲའི་ཆགས་འགྲོ་ལེ་གི་ཉེན་ཁ་ཡང་ཡོད་རེད་བ། འོ་དེ་འདྲའི་བྱས་འོང་དུས་ད་དྲི་བ་དེ་གའི་ལ་ཆོག་ཆོག་ཅིག་ད་རང་གི་ཤེས་བསྡད་ཡག་གི་ཤེས་ཐུབ་ཀྱི་འདོན་པ་འདྲ་བོ་ཅིག་དེ་འདྲའི་སྟོན་པའི་གི་ཁུལ་འདྲ་བོ་ཅིག་བྱས་ནས། ད་བེ་རི་རྒྱལ་པོ་གི་མི་ཚེ་གི་ལོ་རྒྱུས་ཟེར་ན་ཡང་མི་འདུག་དམག་འཁྲུག་གི་ལོ་རྒྱུས་ད་དྲི་བ་དྲིས་ལན་དང་བཅས་པ་དེ་དེ་ནི་སྤྱི་བཏང་གི་ད་ཚ་བའི་གི་སྐད་ཆ་ཡིན། དེ་ནི་ཚང་མ་ལ་དེ་ནི་སྐུ་གཟུགས་བདེ་ཐང་། བྱ་བ་ལམ་འགྲོ། ནད་མེད་ཚེ་རིང་། འོ་དེ་འདྲའི་ཡོང་བའི་གི་ད་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཟེར། དེ་ནི་གཏམ་བཤད་ཀྱི་མཇུག་དེ་ད་འདི་ནས་རྫོགས་གི་ཡིན། འོ་འདི་ནས་རྫོགས་པར་བྱེད་གི་ཡིན། དེ་ནི་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།